དེ་མ་ཡིན་པ་བདག་པོ་ཁྱིམ་པ་དང་བཅས་པ་ཡ་མཚན་ཅན་ཐམས་ཅད་མ་ཡིན་པའི་འདུ་གནས་སོ། མུ་སྟེགས་པའི་འདུ་གནས་སུ་ཟས་ཟ་བའི་ལྟུང་བ་བསྐྱེད་པའི་གི་ད་ག་ས་ལྟུང་བའི་བྱེད་པ་པོ་དེ་ག་འདྲ་ཞིག་རེད་ཟེར་ན། ཆོས་འདི་པའི་མ་ཡིན་པ་ཟེར་དེ་ཆོས་འདི་པ་གི་ད་རབ་བྱུང་ཟེར་བ་རེད། དེ་མ་ཡིན་པ་བྱས། བདག་པོ་ཁྱིམ་པ་དང་བཅས། ཁྱིམ་པ་དང་བཅས་པ། དེ་མུ་སྟེགས་པ་དེ་དེ་ཡིན་པ་རེད། ཁྱིམ་པའི་གནས་རེད། མུ་སྟེགས་པ་དེ་ཁྱིམ་པའི་གནས་ཡིན་པ་བྱས། མུ་སྟེགས་པའི་རབ་བྱུང་མ་ཡིན་པ་བྱས་རེད་པ། ཁྱིམ་པ་དང་བཅས་པ། ཡ་མཚན་ཅན་ཐམས་ཅད་མ་ཡིན་པས། ཡ་མཚན་ཅན་གསུམ་ད་དེ་ཚོ་མི་འདྲ། མུ་སྟེགས་པའི་ཡང་ག་ས་ཕ་རིག་གི། ནང་པའི་ག་དང་ག་ས་བསྟན་པ་ལ་བསྒྱུར་ནས་བསྒྱུར་ཆོག་ཆོག་ལ་དེ་འདྲ་ཡོང་རེད་པ། ད་དེ་འདྲ་ཡིན་ན་འོ་མུ་སྟེགས་པའི་འདུ་གནས་ཟས་ཟ་དེ་འདྲའི་འབྲེལ་བ་བྱས་ན། མུ་སྟེགས་པ་ཚུར་བསྒྱུར་ཡག་གི་དགོས་པ་ཡོད་རེད་པ། འོ་ད་དེ་འདྲའི་གི་གནས་མ་ཡིན་པ། འོ་དེ་འདྲ་མ་ཡིན་པའི་གནས་དེ་ལ་ནི་དགེ་སློང་གི་ཟས་གཉིས་པ་ཟས་སོང་ན་དེ་བ་ཟས་གཅིག་ཟ་ཆོག་ས་རེད། ཞག་པོ་གཅིག་བསྡད་ནས་ཟས་གཅིག་ཟ་ཆོག་དེ་ནི་ཟས་གཉིས་པ་དེ་ཟ་སོང་ན་འོ་མུ་སྟེགས་པའི་འདུ་གནས་ཟས་ཟས་ལྟུང་བྱེད་སྐྱེ་ཟེར་བ། མི་ན་བ། མི་ན་བའོ། དེ་ཡང་ནད་པ་མ་ཡིན་པ་དགོས། ནད་པ་ཡིན་ན་ཡང་དེའི་ནད་པ་གཉིས་པ་ཟ་ན་ཡང་དེ་དམིགས་བསལ་ཡོད་མེད་འགྲོ། མི་ན་བ་བྱེད་པ་པོ་ཡིན་གྱི། ན་བ་ནི་ཇི་སྲིད་འདོད་པ། འདུག་ཅིང་ཟོས་ཀྱང་ཉེས་པ་མེད་དོ་ཟེར་བཞག་རེད་པ། ནད་པ་དེ་འདྲ་ཡིན་ན་མུ་སྟེགས་པའི་གནས་དེ་འདྲ་བསྡད་ནས་ད་ཞག་པོ་མང་པོ་བསྡད་དགོས་དེ་ཟས་ག་ཚོད་ཟ་ན་ཉེས་པ་མེད་ཟེར་བཞག་ཁོ་ནད་པ་དེ་འདྲ་ད་བར་དུ་འགྲོ་མ་ཐུབ་པ་འདྲ་དེ་འདྲ་ལས་འགྲོ་གི་རེད་པ། མི་ན་བ་ཟེར། དེ་ནི་སྦྱིན་བདག་གིས་མ་བསྟབས་པའོ། སྦྱིན་བདག་གིས་མ་བསྟབས་པའོ། སྦྱིན་བདག་གིས་མ་བསྟབས་པ་ཟེར་དུས་འདི་ཟེར་བཞག་མི་ན་བ་ཡང་ཐམས་ཅད་ལ་མིན་གྱི། སྦྱིན་བདག་གིས་འདིར་བཞུགས་ལ་བསོད་སྙོམས་གསོལ་ཅིག་ཅེས་གནས་སུ་བསོད་སྙོམས་མ་བསྟབས་པ་ལ་བྱེད་པ་པོ་ཡིན་གྱི། འོ་དེ་འདྲ་ཡིན་ས་རེད། མུ་སྟེགས་པའི་འདུ་གནས་སུ་ད་ནད་པ་ཡིན་ཚད་གང་གིས་ཟས་མང་པོ་ཟ་ནས་ཡུན་རིང་པོ་ཟ་ནས་བསྡད་ཆོག་རེད་ཟེར་ཏེ་ཆོག་པའི་ཁྱབ་པ་ཡོད་མ་རེད། སྦྱིན་བདག་གིས་དཔེར་ན་མུ་སྟེགས་པའི་ཁྱིམ་འདི་ལ་བསྡད་ཤོག་འདི་ལ་བཞུགས་ནས་ནི་བསོད་སྙོམས་བཞེས་དང་ཁོས་བསོད་སྙོམས་ཕུལ་དགོས། འོ་དེ་འདྲ་ཅིག་ཡིན་ན་ནི་ག་ས་ཟ་ཆོག་གི་མ་གཏོགས་དེ་འདྲ་མ་ཡིན་པའི་གི་ནད་པ་ཡིན་ན་མུ་སྟེགས་པའི་གནས་སུ་དེ་རིང་ཟས་མང་པོ་ཟ་ནས་བསྡད་ཆོག་མ་རེད། དེ་རིང་དུ། སྦྱིན་བདག་གིས་མ་བསྟབས་པ་ཟེར། བསྟབས་པ་ཟེར་ད་མ་ཕུལ་བ་ཟེར་བསྔོ་བ་ཟེར། དེས་ཟོས་ན་ཟོས་པ་ལ་བསྔོ་ཞིང་འགྱུར་རོ། ད་ལྟུང་བ་འདི་གི་མཐར་ཐུག་དེ་ག་ཚོད་འགྲོ་གི་ཡོད་ཟེར་ན། ནི་ཟས་དེ་སྐད་ཅིག་གཉིས་པ་ཟ་ག་ལ་སྐད་ཅིག་མ་ཟས་གཉིས་པ་དེ་ཟོས་ན་བསྔོ་ཞིང་འགྱུར་བ་མ་གཏོགས་སྐད་ཅིག་གཉིས་པ་ཟས་ད་ལེན་པ་ར་བ་བྱས་ན་ད་བྱོས་ཡོད་དེ་འདྲ་མ་གཏོགས་བསྔོ་ཞིང་མ་ཡིན། གནས་ན་ཞག་ལོན་པ་ནི་ཉེས་བྱས་ཀྱིའོ་ཟེར་ན། མུ་སྟེགས་པའི་འདུ་གནས་སུ་བསྡད་ནས་ད་ཞག་གཅིག་ཟས་ཟ་བསྡད་ཆོག་རེད་པ། འོ་དེ་ཞག་གཉིས་པ་གནས་སོང་ན་ཡང་ཟས་མ་ཟ་ན་ཉེས་བྱས་ཡིན། བདག་པོ་མེད་པ་ཡང་ངོ་། ད་དེ་མ་འདྲ་མུ་སྟེགས་པའི་གནས་དེ་ལ་ཡང་མུ་སྟེགས་པ་ཁོ་རང་མེད་པ་བྱས་ནས་དགེ་སློང་དེ་ལ་གནས་ནས་གལ་སྲིད་ཟས་ཟ་བ་ཡིན་ན་ཡང་ཉེས་བྱས་ཡིན་མ་གཏོགས་བསྔོ་ཞིང་མེད། གཙོ་བོ་ག་རེ་ཟེར་ན་མུ་སྟེགས་པའི་གནས་ཡུན་རིང་འདུག་ནས་ཟས་ཟ་སོང་ན་མུ་སྟེགས་པའི་ག་རེ་ཟེར། ང་ཚོ་ལྟ་བ་དེ་གོས་ཡག་ཉེན་ཁ་ཡོད་ཟེར་ཡོད་རེད། འོ་དེ་མུ་སྟེགས་པའི་བདག་པོ་མེད་ན་ལྟ་བ་གོས་ཡག་ཉེན་ཁ་ག་ཡོད་མ་རེད་པ། ཡིན་ན་ད་དེ་འདྲ་གནས་ཀྱི་ཆ་ནས་དེ་ཅིག་གི་ཉེས་བྱས་ཡིན་པ་རེད། བདག་པོ་མེད་པ་ཡང་ངོ་། འདི་ལ་རབ་ཏུ་བྱུང་བ་འདི་པ་ནི་མུ་སྟེགས་ཅན་དང་འདྲ་བ་ཉིད་དོ། འདི་ལ་རབ་ཏུ་བྱུང་བ་འདི་པ་ནི་མུ་སྟེགས་ཅན་དང་འདྲ་བ་ཉིད་དོ། ད་འདི་གི་འདྲ་ཚུལ་ག་ཡིན་ན། བསླབ་པའི་གཞི་འདི་ལ་རབ་ཏུ་བྱུང་བ་འདི་པ་འདུག་གནས་ཀྱི་བདག་པོ་ཡིན་པ་ནི་མུ་སྟེགས་ཀྱི་བདག་པོ་ཡིན་པའི་གནས་སུ་ཉི་མ་གཉིས་པ་ཟ་བ་དང་གནས་པ་ལ་ཉེས་བྱས་སུ་འགྱུར་བ་དང་འདྲ་བ་ཉེས་བྱས་ཀྱི་བྱེད་པ་པོ་ཉིད་དོ། བསླབ་པའི་གཞི་འདི་ལ་རབ་ཏུ་བྱུང་བ་འདི་པ་འདུག་གནས་ཀྱི་བདག་པོ་ཡིན་པ་ནི། ཨ་ལས་ད་དེ་དེ་རེད་བཞག་འོ། དེའི་གནས་དེ་གི་བདག་པོ་དེ་རེད་པ། གནས་ཀྱི་དེ་གི་བདག་པོ་དེ་ཆོས་འདི་པའི་རབ་བྱུང་ཡིན་པ་བྱས། དེས་ན་བསྡད་ས་བསྡད་དེ་གི་མུ་སྟེགས་པ་ཅིག་ཡོད་སའི་གནས་ཅིག་ཡིན་ན། འོ་དེ་ལ་ཡང་དེའི་གནས་སུ་མུ་སྟེགས་པ་དེ་ཡོད་ས་དེ་ལ་དེ་ནི་ཟས་གཉིས་པ་ཟ་ན་ཡང་དེ་ཡང་དེ་ཡིན་སྲིད་འདྲ། འོ་ཉེས་བྱས་ཡིན་པ་དང་འདྲ་བ་ཡིན། ད་ག་ད་དངོས་གཞི་དེ་སྐྱེ་བ་ལ་དེ་གནས་དེ་མུ་སྟེགས་པའི་གནས་ཡིན་པ། དེ་དེ་ན་ལ་མུ་སྟེགས་པའི་ཁོ་རང་ཡོད་པ། འོ་དེ་འདྲ་ཅིག་གོ་དགོས་ཟེར། ར་འདི་ལ། རབ་ཏུ་བྱུང་བ་འདི་པ་ནི་མུ་སྟེགས་ཅན་དང་འདྲ་བ་ཉིད་དོ། ཁོ་རང་གནས་ཁོ་རང་བདག་པོ་དེ་འདི་པའི་རབ་བྱུང་ཡིན་པ་བྱས། ཨ་ནི་དེ་ན་གནས་བརྟན་གྱི་དེ་མུ་སྟེགས་པ་བཅོས་ན་གནས་ཚང་ར་བ་ཡང་དེ་འདྲ་ཡོང་སྲིད་རེད་བ། དེ་འདྲ་ཡོད་ན་ཡང་དེ་ནི་མུ་སྟེགས་པ་ལ་བརྟེན་ནས་སྐྱེས་པའི་ལྟུང་བ་གི་ད་ཉེས་བྱས་དེ་འབྱུང་བ་རེད། དེ་ཅི་ལྟག་མ་དེ་ཉེས་བྱས་ཡིན་ཟེར་ཟེར་བ། གནས་ན་ཞག་ལོན་པ་ལ་ཉེས་བྱས་ཀྱིའོ་ཟེར་ནོ། བདག་པོ་མེད་པའི་ཡང་ངོ་ཟེར་དེ་ཚོ་གང་ག་ཉེས་བྱས་ཀྱི་བསྟན་སོང་། ཉེ་དུས་ཀྱང་ངོ་ཟེར་ད་དེ་ཡིན་མི་རོ། དེ་འདྲའི་གི་གནས་དེ། གནས་དེ་གི་བདག་པོ་ཡང་ཉེ་དུ་ཡིན་ན་ཡང་། ཉེ་དུ་ཡིན་པ་བྱས། དེ་གནས་པ་པོ་དེ་མུ་སྟེགས་པ་ཡིན་ན་ཡང་ཉེས་བྱས་ཡིན་གསུངས། ཉེ་དུས་ཀྱང་ངོ་། འདུག་གནས་སུ་ཟ་བའི་ལྟུང་བྱེད་དོ། ད་ག་རེ་ད་སྤང་བྱ་ཟ་བའི་ལྟུང་བྱེད་དེ་བརྗོད་ལ་གསུམ་པ་དེ་ག་རེ་ཡ། ཡང་ཡང་དང་ནི་འདུག་གནས་ཀྱི་ཆད་དང་ཟེར་གྱི་ཨོ་ཆད་ལྷག་པ། ཆད་དུས་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་བ། ངོ་དེར་དེ། སྟོབ་པའོ་ཟེར། ཆད་དུས་གསུམ་ལྷག་པ་ལེན་པའི་གི་ད་ལྟུང་བྱེད་དེ་ག་རེ་ཟེར། སྟོབ་པ་ཟེར་ན་མིས་ཕུད་པ་ཟེར་ཡོད་རེད་བ། བཏབ་པ་ཟེར། འོ་དེ་འདྲ་བྱས་ན་ལྟུང་བ་སྐྱེ་གི་རེད་ཟེར་བ། དུས་གསུམ། ལྷུང་བཟེད་ཆེ་ཚད་ཡིན་ན་དོ་ལྷག་པ་དང་། ཆུང་ཚད་ཡིན་ན་གསུམ་ལས་ལྷག་པ་མིས་སྟོབ་ཟེར་ན། དེ་ནི་ལྟུང་བ་དེ་བྱེད་པ་པོ་ཡིན་ཟེར། སྟོབ་པའོ། ཡོངས་སུ་མ་སྤགས་པར་རོ། དེ་ཡང་དེ་ནི་དེ་ག་ཚོད་བཏབ་པ་ཙམ་ཞིག་གིས་ནི་མི་དེ་སྐྱེ་གི་རེད་པས་ཟེར་ན། ཆད་དུས་གསུམ་ལྷག་པ་ལ་སྐྱེ་གི་རེད་ཟེར་ན་དེ་མ་རེད། ཡོངས་སུ་མ་སྤགས་པ་ཟེར། འོ། སྦྱིན་བདག་གིས་ཁྱོད་རང་ག་ཚོད་དགོས་དགོས་ལེན་ཟེར་ལབ། དེ་འདྲ་ལབ་ཡིན་ན་ག་ཚོད་དགོས་ན་ལེན་ཤོག་ཟེར། དེ་འདྲ་བྱས་པའི་ཚད་ཁྱོན་ནས་མེད་པ་ཅིག་ད་ཞལ་ལག་འདྲ་པོ་ག་རེ་ཅིག་ཕུལ་གི་ཡོད་ན་ད་ཚད་དེ་འདྲ་ཅིག་མ་གཏོགས་ལེན་ཆོག་མེད་རེད། ཡོངས་སུ་སྤགས་པ་ཟེར་དེ་རེད་ད། ཡོངས་སུ་མ་སྤགས་པ་ཟེར་དེ། དཔེར་ན་ད་ཁྱོད་རང་ཚད་འདི་ག་ཚོད་བར་དུ་པའི་ལྷུང་བཟེད་གསུམ་བཞི་ག་ཚོད་དགོས་ན་ལེན་ཟེར་འདྲ་པོ་དེ་འདྲ་གི་སྤགས་མེད་ན། ཨ་ནི་དུས་གསུམ་ལེན་ན་ལྟུང་བ་སྐྱེ་གི་རེད་མ་གཏོགས་ཅིག་གི་དེ་འདྲའི་ཚད་དེར་སྤགས་ཡོད་ན། འོ་དེ་ལྟུང་བ་འདི་ཁོ་ཚད་ལས་འདས་ཡོད་མ་རེད་བ། ཡོངས་སུ་མ་སྤགས་པར་རོ། ག་རེ་ཟེར། ཡོངས་སུ་མ་སྤགས་ཟེར་ག་རེ་ཟེར། འོ་དེ་རེད་བཞག་འདི་ལྷུང་བཟེད་འདི་ཉིད་ཀྱིས་བཞེས་ཤིག་ཅེས་ཚད་ཡོངས་སུ་མ་སྤགས་པ་སྟོབ་པར་བྱེད་པ་པོ་ཡིན། རེད་བ། ལྷུང་བཟེད་འདི་འདྲ་ཞིག་བཞེས་ཤོག་ཟེར་ཚད་མ་སྤགས་པ་དེ་ལ་ནི་དུས་གསུམ་ལ་ལེན་ཆོག་གི་མ་རེད། དེ་འདྲ་སྤགས་ཡོད་ན་ནི་དེ་ཁོ་རང་ལེན་ཆོག་གི་ཟེར་ཡ་རེད། ད་ང་ཚོ་ཡིག་10་པོ་ནང་ལ་དེ་བྱས་པ་མགྲོན་གཉེར་རིང་ཐུང་གི་ལྟུང་བ་ཁ་ཐོར་བྱས་པ་དེ་འདྲ་པོ་ཅིག་རེད་བ། མགྲོན་གཉེར་རིང་ཐུང་གི་དེ་དུས་ཚོད་འདི་འདྲ་ཞིག་བསྡད་ཤོག་ཟེར་ན་དེ་བར་དུ་བསྡད་ཆོག་གི་མ་རེད་བ། བསྡད་ཤོག་མ་ཟེར་ན་ཟླ་བ་བཞི་ལྷག་བསྡད་ཆོག་གི་མ་རེད་བ། དེ་ནང་བཞིན་གྱི་ཚད་སྤགས་ཡོད་ན་ཚད་དེ་ལས་འདས་པ་ལེན་མ་ཆོག་ཚད་ཡོངས་སུ་སྤགས་མེད་ན་དུས་གསུམ་ལས་ལྷག་པ་ལེན་མ་ཆོག་ཅི་བདེར་མ་བྱས་པའོ། ཅི་བདེར་སྟོབ་པ་མ་ཡིན་པ་ཟེར། ཅི་བདེར་སྟོབ་པ་ཟེར་དེ་དེར་ད་ཚད་མ་བྱས་ག་ཚོད་དགོས་དགོས་བཞེས་ཤོག་ཟེར་བས་ན་ཅི་བདེར་སྟོབ་པ་ཟེར་ཡོད། ཁྱིམ་པ་ཆོས་དྲུག་ལྡན་ཡིན་ན་གཅིག་ནང་དེ་ཡོད་བ། ཅི་བདེར་སྟོབ་པ་མ་ཡིན་ཟེར་བྱ། ད་སུ་ཡོད་ཅེས་ག་རེ་ཡིན་ན་སུ་སུ་ག་ཚོད་དགོས་དགོས་པ་ཕུལ་མཁན་དེ་འདྲ་མ་ཡིན་པ། འོ་དེ་འདྲ་མ་བྱེད་པ་ཅིག་དགོས་རེད་ཟེར། དེ་འདྲ་བྱས་པ་ཡིན་ན་ཡང་དེ་གཅིག་མེད་རེད། ཅི་བདེར་མ་བྱས་པའོ། ཁྱིམ་པའིའོ། ད་དེ་འདྲ་གི་རྫས་དེ་ཡོད་རེད། ཨོ་ཡང་ཡང་ཡང་རེད། ཆད་དུས་གསུམ་ལྷག་པ་ལེན་ཡག་གི་རྫས་དེ་སུའི་རྫས་དགོས་ཟེར་ན་ཁྱིམ་པའི་རྫས་ཅིག་དགོས་རེད། ཁྱིམ་པའིའོ། ད་ན་ཆད་དུས་གསུམ་ལྷག་པ་ལེན་མ་ལེན་གྱི་ད་ཚད་འདྲ་པོ་དེ་ག་རེ་ག་རེ་རེད་ཟེར་ན། བྲེའུ་ཆུང་གི་ཚད་ནི་འབྲས་ཐུག་པོ། འབྲས་ཐུག་པོ་ཆེ། མ་ག་དྷའི་བྲེའུ་ཆུང་ཕྱེད་དང་ལྔ་བཙོས་པ་ཚོད་མ་མ་གཏོགས་པ་ལས་ལྷག་པའི་བསོད་སྙོམས་ཏེ། གྲོགས་ཀྱི་སྐལ་བ་དང་བཅས་པ་ཡིན་ནོ་ཟེར་ན། བྲེའུ་ཆུང་ཟེར་ད་བྲེ་ཟེར་ཡོད་རེད་བྲེ། འབྲུ་ཆེ་ཟེར་ང་ཚོ་བྲེ་དང་འབོ་ཟེར་སྦྱོར་བ་འོ་དེ། བྲེའུ་ཆུང་ཟེར་ནས་འབྲས་ཐུག་པོ་ཟེར་དེ་འབྲས་བཙོས་མེད་རྒྱུ་དེ་ཡིན་ཟེར་བ། ཐུག་པོ་ཆེ། མ་ག་དྷ་ཡི་བྲེའུ་ཆུང་ཕྱེད་དང་ལྔ་བཙོས་པ། འབྲས་ང་ཚོ་དཔེར་ན་ཡག་པོ་བཙོ་སྟངས་ཤེས་ན་ག་ཚད་ཕེབས་ཡོད་ཟེར་ཡོད། དཔེར་ན། བྲེ་གང་རབ་བཙོས་པ་ཡིན་ན་ག་ཚད་ཕེབས་ཡོད་ཟེར། བྲེ་གསུམ་ཕེབས་ཡོད་ཟེར་ཡོད་རེད། ག་ཚད་ཅིག་བཤད་རོགས། དེ་ཉེས་པ་ད་ཡོང་མ་རེད། ད་ང་ཚོ་བཙོ་སྟངས་ཡག་པོ་རེད་མ་རེད་ཀྱི་ཅི་བཙོ་སྟངས་ཡག་པོ་མ་རེད་འདི་འདྲ་མ་ཕན་གི་ཡོང་རེད་བ། འོ་ད་ནོར་མ་ཡོང་གི་རེད་བ། ཏག་ཏག་འདྲ་བཙོ་སྟངས་འདྲ་ཅིག་རེད་པ་ཡིན་ན་ཁོ་རང་ཕེབས་པའི་ཚད་ཅིག་བཤད། ཕལ་ཆེར་གསུམ་ཆ་ཅིག་ཕེབས་ཡོད་ཟེར་ཡོད་ད། གསུམ་ཆ་ཅིག་མ་ཟད་སུམ་འགྱུར། དཔེར་ན་མོག་གང་བཙོས་པ་ཡིན་ན་ཇུ་ཙ་མོག་གསུམ། དེ་འདྲ་ཅིག་དེ་འདྲ་ཅིག་ཡོང་གི་མ་རེད། ཁོ་རང་བཤད་རྒྱུ་ནི་ད་འདི་མོན་ལུང་པ་གང་ག་གཅིག་པ་མི་ཤེས། མོན་དེ་ཚོ་འབྲས་བཙོས་དེ་ཕུད་ཐག་ཟིན་ཅིག་མཇལ་གི་འདུག་ཡོད་རེད། ཁོ་ཚོ་མི་རེ་རེ་ལྟོ་ཚད་ཀྱི་དེ་ཕུད་དག་ཟེར་ནས་ཅི་ཆུང་ཆུང་སྨྱུག་མ་གི་ཅི་མཇལ་ཡ་འདུག་ཕུད་དག་གང་ཕུད་དག་མི་གི་གྲངས་ཀ་རྒྱབ་ད་དེ་གཙོ་བོ་དེ་ནི་དེ་ཅི་ག་ཚད་རང་མིན་ན། ཤེས་བྱ་ཡི་ཐོ་དེ་མ་ལོན་ཤེས་བྱ། བྱས་ཙང་མ་ནི་ཕ་ཡི་དེ་འདྲ་ཚོ་ད། མེད་འདྲ་བས། ད་མེར་མེར་ད་ཁོ་ཆེ་ཆུང་མ་ག་ཚོད་ཚར་མ་ཟིན་མེད་ཁོ་གང་འདྲ་ཕུད་དག་གང་ཚོད་པ་ནི་ཕུད་དག་གསུམ་ཕེབས་ཡོད་རེད་ཡོད་མ་རེད་ཟེར་ན། ཧ་གོ་མ་ཟིན། དེ་འདྲ་ཞིག་ཕེབས་ཡོད་ཡིན་ཟེར་རོ། དེ་ཕེབས་ཡོད་ན་ད་ང་ཚོ་གཅིག་པུ་རེད་འདྲ་རེད། འབྲས་ཕྱེད་དང་ལྔ་བཙོས་པས་ན་ད་30་པོ་ཡིན་ན་ག་ཚད་རེད་ཡོང་རེད། འདི་བྲེའུ་ཆུང་ཟེར་ཕལ་ཆེར་ཕུད་རེད་ཟེར་གི་ཡོད་ས་རེད་ཕུད། བཞི་གསུམ་12་རེད་རོ། ཕྱེད་ཀ་གསུམ་ན། 30་ཕེབས་ཀྱི་ཡོད་ཟེར་ཡང་ཡང་ཅིག་བཤད་ཀྱི་འདུག་ད་དེ་ནས་ཕེབས་པས་ནི་ཕྱེད་དང་ལྔ་བཙོས་པ་ཨ་ས། ཚོད་མ་མ་གཏོགས་པ་ཨ་ས། ད་ཚོད་མ་ཕུད་ཐོན་ལོག་གི་ཟེར་ཡོད་ར། རོ་རྣམས་ཀྱི་ལྷུང་བཟེད་ནང་ལ། འབྲས་གང་དང་དེ་བཙོས་པའི་གི་ད་སུམ་འགྱུར་གྱི་ངོ་ར་ཐུན་གྱི་ལོག་དེ་གང་དེ་ཚོད་མ་ཕུད་ཐོན་ལོག་ཨ་ནི་དེ་གང་དེ་སྟོང་པ་ཕུད་ཅིག་བཞག་དགོས་ཟེར་ཡོད་ར། དེ་ཚོ་ཕུད་18་ཤོང་མེད་ན། དེ་ག་འདྲ་རེད་སོང་ད་འདི། ཆུང་ཙག་རེ་བྱས་ན་རིག་འདུག་རིག་མི་འདུག་འདི་ཆུང་ཙག་གི་རིག་མི་འདུག་ད་ལྟ་ང་ཚོ་ཨ་ལས་བྲེའུ་ཆུང་ཟེར་མཁན་དེ་དཔེར་ན་ཕུད་རེ་བརྩི་བའི་མ་ཞིག་རེད་བ། ད་ཕུད་ཕྱེད་དང་ལྔ་བཙོས་ན་ནི་ཕུད་ག་ཚད་རེད། རེད། 13་ཕྱེད་ཀ་རེད་པས། ད་དེ་ག་ཚོད་མ་ཕུད་ཐོག་བླུགས་ན། ཅང་ནི་སྟོང་པ་ཕུད་ཅིག་ཟེར་ན། དེ་ཕྱེད་དེ་ཕུད་དེ་ལྷུང་བཟེད་ཆེ་ཚད་ཀྱི་ཚད་དེ་རེད་མ་སོང་། ད་ཡིན་རྒྱུ་ད་འདི་དེ་ཟིག་ཡོད་རེད། གང་ལྟར་རེད། ཆེད་དུ་སོང་ལྷག་པ་ལེན་ཆོག་མི་ཆོག་གི་ཟིན་གྱི་ཚད་དེ་ད་དེ་འདྲ་ཅིག་རེད། དེ་འདྲ་ཅིག་ལེན་ཆོག་གི་ཟིག་ཡོད་རེད། ཨོ་ཚོད་མ་མ་གཏོགས་པ་ལས་ལྷག་པའི་བསོད་སྙོམས་ཏེ། གྲོགས་ཀྱི་སྐལ་བ་དང་བཅས་པ་ཡང་། གྲོགས་ཀྱི་སྐལ་བ་དང་ཡང་བཅས་པ་ཡིན་ནོ། དེ་མ་འགྲོ་ད་ནི་ཕལ་ཆེར་ཆེ་ཚད་ལ་འདྲ་ཞིག་བརྩིས་པ་ཡིན་ན། ད་ནི་ལྷུང་བཟེད་དེ་ག་ད་དོ་ལེན་པ་ཡིན་ན། སོ་སོ་དང་སོ་སོའི་གྲོགས་ལ་ཁུར་ཡག་གི་སྐལ་བ་དེ་ཚོ་འདང་ངེས་མ་འགྲོ། སོ་སོ་གཅིག་པོ་གི་ལྷུང་བཟེད་གང་ཟ་ཐུབ་མ་རེད་དེ། ལྷུང་བཟེད་གང་མོ་ཕྱེད་ཀ་དངོས་གནས་ཟ་ཐུབ་མ་རེད། ལྷུང་བཟེད་ཆེ་ཚད་དེ་བྱས་ན། ཆེ་ཚད་དེ་ན་ད་ས་ཕུད་18་རེད། ཕུད་18་ནང་ལས་སྟོང་པ་དེ་ཕུད་གཅིག་མ་གཏོགས་ཡོད་མ་རེད་བ། ཨ་ནི་དེ་གང་ག་སོ་སོ་ཟ་མ་ཐུབ་ཡིན་ཙང་ཆེ་ཐོ་འབད་ནས་དོ་ལེན་པ་ཡིན་ན། ཨ་ནི་སོ་སོའི་གྲོགས་ཀྱི་སྐལ་བ་དང་བཅས་པ་འདང་གི་ཡོད་རེད། བྱས་ཙང་ད་དེ་ལས་ལྷག་པ་ལེན་ཆོག་གི་མ་རེད་ཟེར་གྱི་ཡོད་རེད། འོ་ད་དེ་འདྲ་ཞིག་རེད། སྐལ་བ་དང་བཅས་པ་ཡིན་ནོ། ཟོས་པ་ན། ཟོས་པ་ནའོ། ད་དེ་ཆེད་དུ་སོང་ལྷག་པ་ལེན་པའི་ལྟུང་བྱེད་དེ་ཕ་གིར་ལེན་པ་ཙམ་གྱིས་འགྲིག་གི་རེད་ཟེར་ན་དེ་འགྲིག་མེད་པར་གཏོང་ངོ་ཤེས་ཀྱི་མེད་ཟེར་བ། དེ་ལེན་ནས་ཟ་སོང་ན། ད་ཆ་ཚང་ཟ་དགོས་ཀྱི་ཡོད་ན་མེད་ན་འདྲ། ཐོས་པ་དེ་ལེན་ནས་ད་དེ་ནས་ཟ་སོང་ན། དེ་ནི་གཏོང་ངོ་ཤེས་དེ་འགྲོ་གི་ཡོད་ཟེར། ཟོས་པ་ནའོ། གནོད་པའོ། དེ་ལ་ནི་ཉེས་བྱས་འགྱུར་ཟེར་ཏེ། གནོད་པ་ཟེར་དེ་ཡིན་འདྲ། ཁོ་རང་ཚུར་ལེན་པ་ཙམ་གྱིས་ལྟུང་བ་ཉེས་བྱས་དེ་སྐྱེ་གི་རེད། འདི་ཉིད་ཚུལ་དང་དྲིས་པར་གསུངས་རེད། གནོད་པའོ། དེ་ལ་ཉེས་བྱས་འགྱུར་ཟེར་ཅང་དང་། ཟོས་པ་ན་མཐར་ཐུག་འགྲོ་གི་རེད། ཚུར་གནོད་པ་ཟེར་ལེན་པ་ལེན་སོང་ན། ཉེས་བྱས། འོ་ཉེས་བྱས་ཀྱིའོ། ཉེས་བྱས་ཀྱིའོ་ཟེར་ཏེ་ཉེས་བྱས་ཀྱི་བྱེད་པ་པོ་ཡིན། གཞན་གྱིས་གནོད་པ་ཡང་ངོ་། ད་དེ་ཡིན་པར་ཆེད་དུ་སོང་ལྷག་པ་ལེན་ཡ་དེ་རང་ཉིད་ཀྱིས་རང་གི་ཕ་གིའི་ལྷུང་བཟེད་ཟིན་ལེན་དགོས་རེད་ཟེར་ཏེ་ལེན་དགོས་མ་རེད། གང་ཟག་གཞན་གཅིག་ལ་ཡང་ལེན་བཅུག་སོང་ན་ཡང་། འོ་དེ་ཡིན་པ་འདྲ། ཉེས་བྱས་ཡིན་པ་འདྲ། གཞན་གྱིས་གནོད་པ་ཡང་ངོ་། གཞན་ལ་ནི་ལྟུང་བ་མེད་དོ། ད་དེ་གཞན་དེ་དེ་མི་འདྲ། ད་འདི་ཚད་ལྷག་པ་མ་ཡིན་ན། ཨ་རེ། གནོད་པ་ལས་གཞན་མ་གནོད་པ་དེ་ཉིད་དུ་ཟ་བ་ལ་ནི་ལྟུང་བ་མེད་དོ། འོ་དེར་བཤད། དེ་ནི་ལས་སུ་མ་བྱས་པ་ཡང་ངོ་། ད་ལྟུང་མེད་དེ་ལ་ག་རེ་ཟེར། ལྟུང་མེད་དེ་ཚོ་ད་ལྷག་པ་མ་ལེན་པ་དང་དེ་ཚོ་ལ་ལྟུང་བ་མེད། ནི་ལས་སུ་མ་བྱས་པ་ཡང་ངོ་ཟེར་ཏེ། འོ་ལས་སུ་མ་བྱས་ཟེར་འདི་དེ་ཞེས་བྱ། འོ་ཟས་ང་ཚོ་ནི་གཡོས་སུ་བྱས་པའི་ཟས་མ་བྱས་པ། ད་ལྟའི་ཡི་ང་ཚོ་ཟས་ད་གཟོད་ལག་པ་ལེན་ཟེར་ཡ་དེ་ཟེར་གྱི་ར། གཡོས་ཟས་ཟེར་གྱི་ར། ཁ་ལག་བཟོས་ཚར་བ་ཟེར་གྱི་ར། འོ་དེ་བཟོས་མ་ཚར་བའི་གི་དེ་འདྲའི་ལྷག་པ་ལེན་ཟེར་ན་ཨ་ནི་སྐབས་གཞན་གྱི་དེ་འདྲ་གི་ལྟོགས་པའི་ཉེས་བྱས་ར་བའི་སྐྱེ་ར་མ་གཏོགས་ཅིག་གི་ད་ལྷག་པ་ལེན་པའི་ལྟུང་བྱེད་དེ་མི་སྐྱེ་ཟེར། ལས་སུ་མ་བྱས་པ་ཟེར་ཏེ། འདི་མཚན་གཞི་དེ་བཞག་འདུག་སྟེ། འབྲས་ལ་སོགས་པ་སྔོ་དག་སོགས་ལས་སུ་མ་བྱས་པ་ནི་དེ་ཟ་བ་ལ་ལྟུང་བ་མེད་དོ་ཟེར་འདུག་ད་ང་ཚོ་རྩམ་པ་འདྲ་པོ་དེ་འདྲ་ཡིན་ན་ཁ་ཤས་ཡོས་འདྲ་པོ་དེ་འདྲ་ཡིན་ན་ད་ག་རྩམ་པ་བཏགས་མ་ཚར་མཁན་འདྲ་པོ་ཡོས་འདྲ་པོ་དེ་འདྲ་ཡོད་རོ། འོ་དེ་ཚོ་ལས་ཀ་བྱེད་མ་ཚར་མཁན་དེ་འདྲ་དེ་ལེན་ཏེ་ཟ་བ་ཡིན་ན་དེ་ཡི་ག་ས་དེ་དུས་གསུམ་ལྷག་པ་ལེན་པའི་ཟ་ཡི་ལྟུང་བྱེད་དེ་མི་སྐྱེ་ཟེར་གྱི་འདྲ། དེ་ནས་བླང་བར་བྱ་བ་གལ་ཏེ་མང་མ་ཉིད། མང་བ་རེད། མང་མ་རེད། མང་བ་རེད་པས། འོ་འདི་མང་མ་ཟེར་བཞིན་འདུག་སྟེ་བ་ཡིན་གྱུར་པ། བླང་བར་བྱ་བ་གལ་ཏེ་མང་མ་ཉིད་ཡིན་ན་ནི་དགེ་སློང་དག་ལ་བགོ་བཤའ་བྱའོ་ཟེར་རེད། རེད་རེད། ད་ཕ་གི་སོ་སོ་ཆེད་དུས་གསུམ་ག་ཚོད་ན་ག་ཚོད་ཅིག་ལེན་ཡོད་ན་དེ་ལེན་ནས་ག་ད་མང་དུ་ཡོད་ན་ད་སོ་སོ་ཟ་ཡ་ལས་མང་དུ་ཡོད་ན་ནི་ལྷག་མ་དེ་ཕ་གི་སོ་སོའི་གནས་ཁང་ལ་བསྡད་དེ་གི་དགེ་སློང་དེ་ཚོ་ལ་བགོ་བཤའ་རྒྱབ་ཤོག་ད་སོ་སོ་གསོག་འཇོག་བྱས་ནས་ཉར་མ་དེ་ཟེར་གྱི་ཡོད་རེད། བགོ་བཤའ་བྱའོ། ལྷུང་བཟེད་དུས་གསུམ་གྱི་ལྷག་པ་ལེན་པའི་ལྟུང་བྱེད་དོ། ད་དེ་རྒྱུར་ག་རེ་ཡ། སྤང་ས་ཟ་བ་རེད། སྤངས་པ། ཤ་དང་ལྕགས་དང་ཟ་དེ་ལྕགས་ཟེར་སྤང་ས་ཟ་བ་རེད་བ། སྟོབ་པ་ཟེར་སྤང་ས་སྟོབ་པ་རེད་བ། ད་དེར་སྤང་ས་ཟ་བའི་ལྟུང་བྱེད་དེ་རེད། སྤང་ས་ཟ་བའི་ལྟུང་བྱེད་དེ་ག་འདྲ་ཞིག་སྐྱེ་དགོས་རེད་བ། དགེ་སློང་གི་ཟས་ཉི་མ་གཅིག་གི་ཟས་པ་ད་ཕྱི་མ་མ་ཟ་ཟེར་པ་སྤངས་ཚར་བྱས། གལ་སྲིད་ཟ་དགོས་བྱུང་ན་ལྷག་པའི་ཡོ་བྱད་བྱས་ནས་ཟ་དགོས་རེད་ཟེར་བ། ལྷག་པའི་ཡོ་བྱད་མ་བྱས་པ་བྱས་ནས་ཟ་སོང་ན་སྤང་ས་ཟ་བ་ཡིན་ས་རེད། དགེ་སློང་གཞན་དག་ཅིག་ལ་ཡ། ཁ་ས་དགོངས་ཆེན་རབ་བྱེད་མེད་ཟས་ཕྱི་མ་སྤངས་མེད་མཁན་ཅིག་རྩ་ལ་ཡ་འགྲོ་ནས་ལྷག་པའི་ཡོ་བྱད་ཀྱི་ཆོ་ག་ཞིག་འདོན་ཡ་ཡོད་དོ། འོ་དེ་འདོན་ཚར་ནས་ཨ་ནི་དགེ་སློང་དེ་གིས་གཅིག་པུ་བྱེད་དགོས་འདུག་ཟས་ཁམ་གང་དུ་བྱས་ཟ། དགེ་སློང་དེ་ཕྱི་དྲོའི་ཁ་ཟས་སྤངས་ཚར་མཁན་ཅིག་ཡིན་ན་ལྷག་པའི་ཆོ་ག་དེ་གཅིག་པོ་འདོན་ཤེས་ན་འགྲིག་འདུག་ཕྱི་དྲོའི་ཁ་ཟས་སྤངས་མ་ཚར་གྱི་དུས་ཚོད་ཡོད་མེད་མཁན་ཅིག་ཡིན་ན། དེའི་ཆོ་ག་དེ་འདོན་ཚར་ནས་དགེ་སློང་ཁོ་རང་གིས་ད་ཁམ་གཅིག་གཉིས་ཤིག་ཟ། ཨ་ནི་དེའི་ལྷག་མ་དེ་སོ་སོ་ལ་སྤྲད་སོང་ན། འོ་དེ་ཟ་སོང་ན་ཨ་ནི་སྤང་ས་ཟ་ཡི་ཉེས་པ་དེ་ཁེལ་གྱི་འདུག་བ། འོ་དེ་འདྲས་མ་བྱས་པ་ཞིག་ཟ་སོང་ན་སྤང་ས་ཟ་བའི་ལྟུང་བྱེད་ཟེར། འོ་ད་དེ་བཤད། ད་དེ་བཤད་འདི་དང་པོ་དེ་ལ་འདི་ལ་བསླབ་བྱ་དེ་སྔོན་ལ་བཤད་ཀྱི་འདུག་ཇི་ཙམ་གྱིས་ཆོག་པ་ཟ་བར་བྱའོ། སྤྱིར་བཏང་བྱས་ན་ད་ང་ཚོ་ནི་ཇི་ཙམ་ཆོག་པ་ཟེར་ཏེ་སོ་སོའི་གྲོད་ཁོག་རྒྱགས་ཆག་པ་དེ་ཟ་ཆོག་གི་རེད། བྱའོ། ཟས་བརྩམས་པས་ལྡང་བར་མི་བྱའོ། གལ་སྲིད་དཔེར་ན་ཟས་ཟ་ཡག་གི་ཆེད་དུ་སོ་སོ་མར་བསྡད་བྱིན་ལེན་བྱས་ཚར་བ་ཡིན་ན། ཨ་ནི་དེའི་བར་ལ་ཟས་མ་ཟ་ཅིག་ལངས་ནས་འགྲོ་ཆོག་གི་ཡོད་མི་འདུག་རེད་བ། སོ་སོ་མར་བསྡད་བྱིན་ལེན་བཏབ་ཚར་བ། འོ་བྱིན་ལེན་བཏབ་ཚར་ནས་ཟས་འདུག་ཟ་མ་ཟ་བར་དུ་ལངས་འགྲོ་ཆོག་གི་ཡོད་ས་མ་རེད། ཟས་བརྩམས་པས་ལྡང་བར་མི་བྱའོ། འདི་བ་དེ་ཟས་བརྩམས་པ་ཟེར་ན་དེ་ཟེར་བཞག་གཞི་དེར་ཟས་ཟ་བ་བརྩམས་པ་བྱིན་ལེན་བྱས་ཤིང་། དེར་ཟ་བ་སེམས་ཏེ་འདུག་པས་ཆོག་པ་མ་ཟོས་པར། ཆོག་པ་མ་ཟོས་ཟེར་ད་སོ་སོ་ཟ་ག་ཚོད་ཟ་དགོས་དགོས་ན་དེ་ཟ་མ་ཟ་བར་དུ། འོ་དེ་ནི་ད་གཏན་ནས་ལྡང་བར་མི་བྱའོ། ད་ན་དེ་འདྲའི་གི་ཟས་དེ་ཟས་ཟ་བ་ལ་བརྩམས་ནས་མ་ལྡང་ཟེར་ཡག་གི་ཟས་ཀྱི་ཚད་འདྲ་བ་ག་འདྲ་རེད་ཟེར་ན། ཐ་ན་ལན་ཚྭ་ཡན་ཆད་ཟ་བར་བྱ་བ་གང་ཡང་རུང་བ་ཅུང་ཟད་ཅིག་བླངས་ནས་རྣམ་པ་དེ་ཉིད་ཡིན་ནོ་ཟེར་བ། དེ་ལ་ཟས་ལ་ཆེ་ཆུང་འདྲ་བ་དང་དེ་འདྲ་ག་ཡི་མེད་ཟེར། ད་ཡིན་ན་ལན་ཚྭ་ཟེར་ན་ཚྭ་ཟ་སྟངས་ཤིག་ཨ་ཡོད། ཚྭ་ཅིག་ཡིན་ན་ལ་ཟ་ཡག་ཆེད་དུ་བྱིན་ནས་ཟས་ཚར་སོང་ན་ཨ་ནི་སོ་སོ་ཟ་མ་ཟ་བར་དུ་ལངས་མ་བྱེད་ཟེར་ན་ཚྭ་ཟ་སྟངས་ཤིག་ཨ་ཡོད། ཨ་ཙི་ཡོད་ཀྱི་རེད། ད་ཅིག་ན་ཚ་འདྲ་པོ་དེ་འདྲ་བཅུག་ན་ཚར་ཕན་འོ་སྨན་གྱི་ཆེད་འདྲ་པོ་དེ་འདྲ་ཚྭ་ཟ་འདྲ་ཟ་དགོས་མཁན་ཡོད་ཀྱི་རེད། ཇི་ལྟར་ག་ཅིག་དེ་ག་ཚོད་ཚྭ་ཟ་མཁན་དེ་འདྲ་ཡོང་ཡོང་ང་། མི་ཚྭ་ཁམ་ཅིག་ཟ་དེ་ཞིམ་དེ་འདྲ་ཡོང་ང་། ཚྭ་ཟ་མཁན་ཡོད་རེད། ཚྭ་ཟ་མཁན་དེ་འདྲ་ཡོད་རེད་ག་ཅིག་ང་ཚོ་ཁ་ཅིག་ག་རེ་ཨ་ཅེ་དེ་མི་རེ་ཅིག་ཉི་མ་ཤུ་གུ་རེ་ཅིག་ཞིམ་ཟ་གི་ཡོད་དེ། ཁ་རྐྱང་ཤ་ནས་ཤུ་གུ་མ་རེད། ཨ་ཅེ་དེ་མི་མི་དང་ཅིག་གི་ཤུ་གུ་ཞིམ་ཟ་གི་ཡོད་དེ། ཆེན་པོ་རེ་ནས་ཟ་གི་ཡོད་པ། དེ་ན་ཅིག་ཚྭ་དེ་རེ་ཟ་གི་ཡོད་ཟེར་རོ། ད་དགེ་སློང་དེ་རེ་ཟ་དགོས་ན་ད་བྱིན་ལེན་བྱས་བྱས་ཟ་དགོས་རོ་ད། འོ་ད་དེ་ཚོ་ཡན་ཆད་ནི་ད་ཟ་བ་བརྩམས་ནས་ཇི་ཙམ་ཟ་མ་ཟ་བ་དེ་ནི་ལྡང་བ་མ་བྱ་སྟེ་གཅིག་པ་ཡིན་ཟེར། རྣམ་པ་གཅིག་པ་ཡིན་ཟེར། དེ་ནི་ སྤངས་པ་ནི་རྟེན་ལས་ལྡང་བའོ། རོ། ད་ཐམས་ཅད་དེ་གི་གང་ལྟར་ཟས་སྤངས་ཚར་ནས་ནི་ཡང་བསྐྱར་ཟ་སོང་ན་སྤང་བྱ་ཟ་ཡི་ལྟུང་བ་གཅིག་རེད་ཟེར་ཡོད་རོ། ཨ་ནི་ཟས་སྤངས་པའི་དོན་དེ་ག་རེ་རེད་ཟེར་ན། ཟས་སྤངས་པའི་དོན་དེ་སོ་སོའི་ཟས་དེ་ད་ངས་ཟས་ཟ་གི་མིན་ཟེར་ནས་བསྡད་ས་དེ་ནས་ཡར་ལྡང་ཚར་ནས་རེད་བ། ཟས་ཅིག་ཟ་ནས་ཨ་ནི་དེ་དེ་ག་རང་བསྡད་བསྡད་ག་མ་ཡིན་པ་བྱས་ནས་གནས་དེ་ནས་ཕར་ལྡང་སོང་ན་དེ་ནི་གནས་དེ་ག་ས་ཟས་སྤངས་པ་ཅིག་འགྲོ་གི་ཡོད་རེད། སྤངས་པ་ནི་གནས་ལྡང་བའོ། ཨ་ན་གནས་ལྡང་ཟེར། གནས་ལྡང་ས་དེ་ག་ནས་རེད་ཟེར་ན་འདུག་པའོ། ད་ཅི་མཚན་མོ་ཟས་ཟ་དང་པོ་ཟ་ས་གི་གནས་ཀྱི་རོ། འདུག་ས་ཀྱི་རོ། འོ་དེའི་གནས་དེ་ལྡང་ཟེར་གི་རེད། དེ་ནི་རྩ་བ་ལ་སོགས་པ། རྩ་བ་ལ་སོགས་པ་བཅའ་བ་བྱ་བ་ལ་སོགས་པའི་ཟས་བརྩམས་པའོ། ད་དེ། ད་ནི་ཟས་ཟ་སའི་གནས་དེ་ནི་ཕར་རྟེན་ལྡང་མི་ལྡང་ཟེར་ཡག་གི་ཟས་དེ་ལ་ག་འདྲ་ག་རེ་ཡོད་རེད་ཟེར་ན། ད་ཡིན་ན་མི་ཟ་བ་རྐྱང་རྐྱང་ཡོང་གི་མི་འདུག་བཅའ་བ་ཡོང་གི་འདུག་རྩ་བ་ལ་སོགས་པ་བཅའ་བ་ཟེར། བཅའ་བ་ཟེར་དུས་ང་ཚོ་དེ་དྲངས་དེ་མ་རེད། སྐྱོ་མང་གི་སོང་ཚུགས་པ་གི་སོང་དེ་ཚོར་བཅའ་བ་ཟེར་མ་རེད། ཐུན་ཚོད་ཀྱི་སྨན་ཟེར་དེ་མ་རེད། རེད། ཐུན་ཚོད་སྨན་ཐུན་རུང་སྨན་ཟེར་རྒྱུ་ག་རེ་བ་དེ་ཐུན་ཚོད་སྨན་ཟེར། ཨོ་རྒྱུ་ཐུན་རུང་ལ་རྒྱུ་ཐུན་རུང་ལ་བྱུང་ཞེས་ཟེར། ནམ་རྒྱུན་རྒྱུ་ཐུན་རུང་ཟེར་ང་ཚོ་དུས་ཚོད་མ་ཡོལ་ན་ཚོད་ཟ་ཆོག་གི་ཟས་སྦྱོར་བ་དེ་ལ་ཐུན་རུང་ཟས་ཟེར་ཡོད་ར། ཨོ་རྒྱུ་ཐུན་རུང་ལ་ཟས་ལ་བརྟེན་བྱུང་ཞིང་ངོ་བོ་སྟོང་པའི་བདག་ཉིད་དུ་གནས་པ། ཨ་ནི་སྐོམ་པའི་ནད་སེལ་བར་གཙོ་བོ་ཞུགས་པ། ཨོ་དེ་འདྲ་ཅིག་ལ་ཡ་དེ་ཟེར་མ་རེད། ཐུན་ཚོད་སྨན་ཟེར་མ་རེད། ཨོ་ད་དེ་ཚོ་ལ་དེ་ཟེར་གྱི་རེད། ལྟུང་བ་ཟེར་གྱི་མ་རེད། བཅའ་བ། བཅའ་བ་ཡིན་ཟེར་གྱི་རེད། ཨོ་དེ་ཚོ་རྩ་བ་ལ་སོགས་པ་བཅའ་བ་བྱ་རོགས་ཟེར་ཟས་བརྩམས་པའོ། དེ་ནས་རྩ་བ་དང་སྡོང་པོ་དང་འདབ་མ་དང་མེ་ཏོག་དང་འབྲས་བུ་བཅའ་བ་བྱ་བ་དག་དང་། ད་དེ་ཚོ་མཚན་གཞི་དེ་ཚོ་མེད་འགྲོ། ད་ང་ཚོ་བུད་ཤིང་གི་སོང་འདྲ་པོ་དེ་ཚོ་གང་ལྟར་ཁོའི་འཁོར་མ་དེ་བཏུང་ནས་བཞག་གི་རིགས་སྦྱོར་བ། འོ་སྡོང་པོ་དང་འདབ་མ་དང་མེ་ཏོག་དང་འབྲས་བུ་བཅའ་བ་བྱ་བ་དག་དང་། ཐུག་པ་ལས་གཞན་པ། ཐུག་པ་ལས་གཞན་པ་བཟའ་བར་བྱ་བ་རུང་བ་མི་རུང་བ་དང་། འདི་ག་སོང་ཡ། ཐུག་པ་ལས་གཞན་པ་བཟའ་བར་བྱ་བ་རུང་བ་ཟེར། ད་བཅའ་བ་ཟེར་མཁན་དེ་དེ་ཚོ་རུང་བ་ཡིན་པ་བྱས། མི་རུང་བ་དང་མ་འདྲེས་པ་ཟེར་རེད། མི་རུང་བ་དང་མ་འདྲེས་པ་ཟེར་དུས་ད་ག་འདྲ། གཞན་གྱིས་གསོག་འཇོག་བྱས་བཞག་པ་འདྲ་བོ་དང་། དེ་ནས་བྱིན་ལེན་བྱས་མེད་པ་འདྲ་བོ་དེ་འདྲ་ཡིན་ན་མི་རུང་བ་རེད་དེ་རེད། འོ་དེ་འདྲས་དང་མ་འདྲེས་པ། མ་འདྲེས་པའི་བྱིན་ལེན་ཐོབ་པ་ལ། བྱིན་ལེན་ཐོབ་པ། ཐོབ་པའི་ཕྱོགས་ན་འགྲེང་བ་སྤངས་པ། སྤངས་པ་བྱས་ནས་སོ། ཡ་ད། ཟས་ཕྱི་མ་སྤངས་ཟེར་སྤང་རྒྱུའི་ཟས་དེ་ག་འདྲ་ཞིག་དགོས། ག་འདྲ་ག་རེ་ག་རེ་ཡོད་ཟེར་ས། ག་རེ་ག་རེ་ཡོད་ཟེར་ས། རྩ་བ་དང་སྡོང་པོ་དང་འདབ་མ་དང་ནི་མེ་ཏོག་དང་འབྲས་བུ་བཅའ་བར་བྱ་བ་དག་དང་ནི། ཐུག་པ་ལས་གཞན་པ་ཟ། བཟའ་བར་བྱ་བ་རུང་བ། བཟའ་བར་བྱ་བ་རུང་བ་བྱས། རུང་བ་ཡིན་པ་དང་མི་རུང་བ་དང་མ་འདྲེས་ཀྱི། མི་རུང་བ་དང་མ་འདྲེས་པའི་ནི། བྱིན་ལེན་ཐོབ་པ་ཐོབ་པའི་ཕྱོགས་ན། བྱིན་ལེན་ཐོབ་པ་ཐོབ་པའི་ཕྱོགས་ན་ཟེར། བྱིན་ལེན་ཐོབ་ན་ལ་ད་ག་ད་སོ་སོའི་ཐོབ་ས་ཅིག་དགོས་ར། སྙོབ་ས་ཅིག་དགོས་ར། ཐག་རིང་པོ་ཅིག་ནས་ཡང་བྱིན་ལེན་བྱས་ནས་བྱིན་ལེན་གོ་ཆོད་ཡོད་མ་རེད་བ། བྱིན་ལེན་དེ་ཅིག་ཐོབ་པའི་ཕྱོགས་ཡིན་པ་ཟེར་བརྗོད་ར། འོ་དེ་འདྲ་ཡིན་པ། ཐོབ་པའི་ཕྱོགས་ན་འགྲེང་བ་སྤངས་པ་བྱས་ནས་སོ། འོ་ད་གནས་དེ་འདྲ་ཅིག་ནས་ཡང་བཏང་སོང་ན། དེ་ནི་ཟས་དེ་སྤངས་པ་རེད་ཟེར་བ། གསོལ་ཞིག་ཅེས་བྱ་བ་ཡང་དེ་བཞིན་ནོ། དེ་ཡང་ཡིན་ན་མི་གཅིག་བྱས་ཙང་དེ་མི་འདྲ། ཟས་སྤངས་ན་ཡིན་ན་མི་གཅིག་ཡང་ན་གནས་དེ་ལ་ལྡང་དགོས་རེད་ཟེར་ན་སྤངས་ལྡང་དགོས་མ་རེད། དཔེར་ན་སོ་སོས་ཟ་ཚར་ནས་ད་ང་དེ་མ་གཏོགས་ཟ་གི་མིན་འདི་ཁྱོད་རང་ཟ་ཤོག་ཟེར་ནས་གཞན་དག་ཅིག་ལབ་ཟ་སོང་ན་དེས་ད་ཟས་སྤངས་པ་ཁོང་འགྲོ་གི་རེད། གསོལ་ཞིག་ཟེར་ཏེ། གསོལ་ཞིག་ཅེས་བྱ་བ་ཡང་ངོ་ཡང་དེ་ཡིན་ནོ་ཟེར། ག་རེ་ཡིན། ག་རེ་ཡིན་ཟེར། ཟས་སྤངས་པར་འགྲོ་གི་ས་རེད། ད་ཅི་ཟས་ཟ་ས་གི་གནས་དེ་ནས་ཕར་ལྡང་སོང་ན་ཡང་ཟས་ཕྱི་མ་སྤངས་པར་འགྲོ་གི་རེད། རང་གིས་ཟ་ཚར་ནས་འདི་ཁྱེད་རང་གིས་གསོལ་ཤོག་ཟེར་ནས་གཞན་ལ་ཕར་བསྔོ་བ་འདྲ་པོ་དེ་འདྲ་བྱས་ཟ་སོང་ན་ཟས་དེ་སྤངས་པར་འགྲོ་གི་རེད། དེ་ནས་སོང་ཞིག་ཅེས་བྱ་བ་ཡང་ངོ་ཟེར། དེ་གཅིག་པུ་ཟེར་འདུག་ཟས་ཡ་སོ་སོའི་རྩ་ལ་ཡ་ཟས་ཁ་ལག་འདྲ་པོ་མ་ཡ་བཀྱག་འོང་གི་བྱེད་རོགས། བཀྱག་འོང་གི་འདུག་ད་ཁུར་མ་ཡོང་ཁྱོད་རང་མར་སོང་ཤོག་དེ་འདྲ་ལབ་པ་ཡིན་ན་ཡང་ཟས་དེ་སྤངས་པར་འགྲོ་གི་རེད། འཚལ་ལགས་སོ་ཞེས་བྱ་བས་བསྐྱང་ངོ་ཟེར། འདི་དེ་རེད། ད་ངས་ཟས་ཟ་ཚར་ཡིན་འགྲིག་སོང་ཟེར་ནས་དེ་འདྲའི་ཟེར་བ་ཡིན་ན་ལ་ཟས་སྤངས་སྤངས་པ་དང་འགྲོ་གི་རེད་ཟེར། འགྲིག་ཚར་སོང་ཟེར་ད་ཟ་གི་མེད་ཟེར་ཡོད་རེད་བ། འོ་ད་གང་ལྟར་ཟས་སྤངས་པ་དེ་ལ་སྣ་ཁ་འདྲ་མི་འདྲ་འདུག་གནས་ཁོ་རང་བཏང་བ་དང་ཨ་ནི་གང་ཟག་གཞན་ལ་གསོལ་ཅིག་ཟེར་བ་དང་ཨ་ནི་ཡ་ཟས་ཡ་བཀྱག་མཁན་དེ་ཚོ་ད་ཁྱོད་རང་ཁྱེར་མ་ཡོང་སོང་ཤོག་ཟེར་ཡ་འདྲ་བ་དང་ཨ་ནི་ང་ཟ་ཚར་ཟེར་ཡ་འདྲ་བ་དང་འོ་དེ་ཚོ་ག་འདྲས་ཅིག་བྱུང་ན་ཡང་ཟས་ཕྱི་མ་སྤངས་པ་དེ་འགྲོ་གི་འདུག་རེ་ཞིག་ཅེས་བྱ་བའི་སྒྲ་གཉིས་ཉེ་བར་སྦྱར་ན་ནི་མ་ཡིན་ནོ། ཨ་ལི་ང་གནས་སྐབས་རེད་སོང་ཟེར་དེ་འདྲ་ལབ་སོང་ན་ཨ་ནི་ཟས་སྤང་བ་དེ་འགྲིག་གི་ཡོད་མ་རེད་ཟེར། གནས་སྐབས་རེད་སོང་ཟེར་དུས་ཡང་ཅིག་ཟ་གིན་འདུག་ཟེར་ཅིག་གོ་འོང་རེད་བ། འོ་དེ་དེ་གནས་བཏང་བ་དེ་འགྲོ་གི་མ་རེད་ཟེར། དེ་ནི་ཆོག་གོ་ཞེས་བྱ་བ་ཡང་ངོ་ཟེར། ད་དེ་བཅུག་མི་ར། དེ་གནས་སྐབས་བྱ་རྒྱུ་མི་ར། གནས་སྐབས་ཨ་ལི་དེ་ག་ཟེར་ཆོག་ཟེར་འགྲིག་སོང་ཟེར་སོང་ན། དེ་ནི་གནས་བཏང་བ་ག་ས། གནས་བཏང་བ་འགྲོ་གི་མ་རེད་ཟེར། ད་འདི་ཡིན་པ་འདྲ། ད་ཅིག་དཔེར་ན། ཐུག་པ་དང་སྐྱོ་མ་དང་ཟེར་གྱི་གཉིས་བཤད་ཀྱི་འདུག་བ། འདི་བ་ན། ཐུག་པ་དང་སྐྱོ་མ་ཟེར་གྱི་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁ་སར་གྱེན་དུ་འགྲེང་དུ་མི་བཏུབ་པ་ཉིད་ཀྱིས་ཐུག་པ་དང་ནི་ཐུག་པ་ཉིད་ནོ། ཐུག་པ་ཟེར་དེ་ང་ཚོ་དཔེར་ན་ཕོར་པ་རབ་ཅིག་ན་བླུགས་པ་ཡིན་ན་ཡར་ཁ་ལ་ཡར་བལྟས་ཡར་ཙོག་ཙོག་བསྡད་རྒྱུ་མེད་གི་དེར་དེ་ཐུག་པ་ཟེར་གི་རེད། ད་རྩམ་ཐུག་དེ་ང་ཚོ་ཐུག་པ་པ་ཙི་མ་ད་ཐུག་པ་ཡིན་ས་མ་རེད་བ། ཐུག་པ་ཟེར་མཁན་དེ་ཁོ་ན་བླུགས་ས་གི་དེ་ནས་ཡར་ཁ་ལ་ཡར་འབུར་ཡར་འབུར་མ་བསྟན་གི་བྱེད་རོ། འོ་ཡ་དེ་ལ་ནི་ཐུག་པ་ཟེར་གི་རེད། ཨ་རེ། ཁ་སར་གྱེན་དུ་འགྲེང་དུ་མི་བཏུབ་པ། འགྲེང་མི་ཡར་ལངས་མ་ཐུབ་རོ། མི་བཏུབ་པ་ཉིད་ཀྱིས་ཐུག་པ་དང་ནི་ཐུག་པ་ཉིད་དོ། ད་ནི་སྐྱོ་མ་ཟེར་མཁན་དེ་ག་རེ་ཟེར་ན། ཐུག་པ་དང་སྐྱོ་མ་གཉིས་ཁྱད་པར། དེ་སོར་མོ་ལྔ། སོར་མོ་ལྔ་ཟེར། མི་མངོན་པ་ཟེར་མ་ན་མ་མངོན་པ་ཟེར་འདུག་མ་གི་བ་རེད། འོ་དེར་སྐྱོ་མ་ཟེར་མཁན་དེ་བ་དེ་འདྲ་ཞིག་དགོས་རེད་ཟེར་ད། སོར་མོ་ལྔ་མི་མངོན་པ་ནི་སྐྱོ་མའོ། ད་དཔེར་ན་ཕོར་པ་ནི་སྐྱོ་མ་དེ་ཟེར་མཁན་དེ་ག་འདྲ་ཞིག་ན་ཕོར་པ་ནང་བླུགས་པ་ཡིན་ན་ཁ་ལ་ཏོག་ཙམ་བསྡད་རྒྱུ་ཡོད་ཡིན་པ་ལ་མཛུབ་གུ་ལྔ་འདྲ་ཞིག་དེ་བཞག་པ་ཡིན་ན་ཁོའི་ནང་ལ་མཛུབ་གུ་ལྔ་གི་རྗེས་དོད་མ་ཐུབ་མཁན་ཅིག་ཁོ་སླ་པོ་ཡིན་ཙང་ལམ་སང་རྗེས་དེ་ཕར་ཟུམ་འགྲོ་གི་ཡོད་རེད་བ། ཐུག་པ་པ་ཙམ་འདྲ་ཞིག་ན་ཁོའི་རྗེས་དེ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ད་སོར་མོ་ལྔ་གི་དེ་ནི་རྗེས་མི་མངོན་གི་དེ་ལ་དེ་ནི་ཞིབ་ཚགས། དེ་ལ་སྐྱོ་མ་ཟེར་རེད་བ། དེ་ནས་མཐོ་འཚམས་པ་ནི་བྱིན་ལེན་སྟོབ་པ་ཉིད་མ་ཡིན་ནོ། ད་དེ་ཅི་ལྟར་ལ་བྱིན་ལེན་སྟོབ་པ་དང་ནི་ག་ས་བྱིན་ལེན་ཐོབ་པའི་མཆོག་ཡིན་པ་དང་ཅི་ཅི་གོ་ས་སོ། དེ་ཡིན་ན་བྱིན་ལེན་བྱེད་དུས་ད་ག་འདྲ་རེད་ཟེར་ན་མཐོ་འཚམས་པ་ནི་བྱིན་ལེན་སྟོབ་པ་ཉིད་མ་ཡིན་ནོ། རེད་བ། དེ་གང་ཟག་དེ་གི་འཁོར་བ་ང་ཚོ་མ་ཚོ་སྣང་ཆུང་འདྲ་བོ་བཏང་ནས་ཡོད་པའི་ཅིག་གུས་པའི་སྒོ་ནས་ཡར་ཟས་སྤྲད་པ་མ་ཡིན་པ་ཅིག་ཅིག་དེ་འདྲས་བྱས་པ་ཡིན་ན་བྱིན་ལེན་སྟོབ་པ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད་ཟེར་བ་རེད། བྱིན་ལེན་སྟོབ་མཁན་དེ་གིས་གང་ལྟར་དངོས་གནས་བྱས་ན་སྟན་དམའ་སར་བསྡད་པ་དང་སྤྱོད་ལམ་དེ་ཡར་འགྲེང་ནས་ད་དེ་འདྲ་ཞིག་མང་པོ་བྱེད་དགོས་འདུག་འོ་དེ་འདྲ་མེད་པ་ཅིག་མཐོ་འཚམས་པ་བྱས་ནས་བྱིན་ལེན་སྟོབ་ན་བྱིན་ལེན་གོ་ཆོད་ཀྱི་མ་རེད་ཟེར་འདུག་དེ་ནས་མཚམས་ཀྱི་ཕྱི་རོལ་དང་མི་བཏུབ་པའི་ཕྱོགས་དང་། འོ་དེ་རེད། རེད། བྱིན་ལེན་སྟོབ་མཁན་འདྲ་པོ་མཚམས་ཀྱི་ཕྱི་རོལ་བསྡད། སྟོབ་ས་དེ་ནང་ལ་བསྡད་པ་འདྲ་པོ་དང་སྟོབ་ས་ནང་ལ་བསྡད་མཚམས་ཀྱི་ཕྱི་རོལ་བསྡད་པ་འདྲ་པོ་དེ་འདྲ་བྱས་ན་བྱིན་ལེན་ཆགས་ཀྱི་མ་རེད་ཟེར་བ། དེ་ནས་མ་ཐུབ་པའི་ཕྱོགས་ཟེར། ཁང་པའི་ནང་ལོགས་ཡོད་པ་ཡིན་ན་ཡང་སོ་སོའི་ཡར་ལག་པ་གིས་མ་སྙོབ་ཟེར་བ་ཐུག་མ་ཐུབ་ཟེར་ཡ་དེ་བྱས་པ་ཡིན་ན་དེ་ཡང་བྱིན་ལེན་གོ་ཆོད་ཡོད་མ་རེད་བ། མ་ཐུབ་པའི་ཕྱོགས་དང་། མདུན་མ་ཡིན་པ་ན་འདུག་པ་ལས་ལྷག་པོ་བྱ་བ་མི་འབྱུང་ངོ་ཟེར། ད་རྒྱབ་ལོགས་ནས་བྱིན་ལེན་སྟོབ་ན་ལ་མ་ཆགས་ཟེར་བ། ཨ་རེ་ད་མདུན་ནས་ལྟ་བུ་ཟེར་བ། མདུན་མ་ཡིན་པ་མ་ཡིན་ན་འདུག་པ་ལས་ལྷག་པོ་བྱ་བ་མི་འབྱུང་ངོ་། ད་ད་ཅིག་གི་ལྷག་པོ་ཟས་སྤང་ཡག་གི་ཨ་ལེ་དང་པོ་ཟས་སྤང་ཡག་དེ་ཁོ་རང་ལ་དེ་འདྲ་ཅིག་དགོས་པ་བྱིན་ལེན། རེད་བ། བྱིན་ལེན་ཆགས་པ་དང་། ཨ་ནི་བྱིན་ལེན་དེ་མཐོ་འཚམས་པའི་བྱིན་ལེན་བྱས་པ་མ་ཡིན་པ་དང་། མཚམས་ཀྱི་ཕྱི་རོལ་ལ་སོགས་པའི་ནི་ཚུལ་བྱིན་ལེན་སྟོབ་པ་མ་ཡིན་པ་དང་། མ་ཐུབ་པའི་ཕྱོགས་དང་། མདུན་མ་ཡིན་པ་རྒྱབ་ལོགས་འདྲ་པོ་དེ་འདྲས་བྱས་པ་མ་ཡིན་མཁན་གཅིག་ལ་ནི་ཨ་ནི་ལྷག་པོ་བྱེད་དགོས་རེད་མ་གཏོགས་ཅིག་གི། ག་ས། དགོས་རེད་མ་གཏོགས་ཅིག་གི་ད་འདི་དེ་འདྲས་ཡིན་ན་དེ་ལྷག་པོ་མི་འབྱུང་ས་རེད། བྱ་བ་ལག་ཏུ་མ་བླངས་པ་ལ་ཡང་མི་འབྱུང་ངོ་། ད་དེ་འཇིག་གི་གང་ལྟར་སྤང་ས་གི་ཉེས་པ་དེ་ཁེགས་པ་ལ་ག་རེ་ཟ། ལྷག་པོའི་ཡོ་བྱད་བྱས་ན། སྤང་ས་ཁེགས་དགོས་རེད་བ། སྤང་སའི་ཉེས་པ་ཁེགས་དགོས་རེད་བ། དེ་ཁེགས་དགོས་ཡིན་ཙང་ཨ་ནི་གང་ཟག་གཞན་དག་ཅིག་གིས་ལྷག་པོའི་ཆོ་ག་བྱས་ཚར་བ་བྱས། ཨ་ནི་དེ་འདྲའི་ཟས་དེ་སོ་སོའི་ལག་པར་མ་བླངས་ན། ཨ་ནི་ལྷག་པོའི་ཡོ་བྱད་བྱས་ན་ཟ་བའི་གོ་ཆོད་ཀྱི་རེད་ཟེར་ན། འོ་དེ་འཇུག་མ་རེད་ཟེར། བྱ་བ་ལག་ཏུ་མ་བླངས་པ་ལ་ཡང་མི་འབྱུང་ངོ་། དེ་ནི་རུང་བ་མ་ཡིན་པའི་ཉིད་དང་དེ་དང་འདྲེས་པ་ལ་ནི་མི་བྱ་བ་ཉིད་དོ། འོ་ལགས་སོ། འོ་རེད། རུང་བ་མ་ཡིན་པ་དང་དེ་དང་འདྲེས་པ་སྲིད་མི་འདྲ། ད་ང་ཚོ་ཟས་མི་རུང་བ་ཡོད་རོ། མི་རུང་བ་ཟས་ལ་དེ་བྱེད་རྒྱུ་མེད་ཟེར་གི་རེད། ལྷ་སྐུ་ཆོ་ག་བྱས་མེད་ཟེར་གི་རེད། ཨ་རེད། མི་རུང་བ་དེ་ལ་ག་རེ་ཡོད་རེད་ད། ངོ་བོ་མི་རུང་བ་དང་། ཆོ་གའི་སྒོ་ནས་མི་རུང་བ་ཡོད་རེད། ངོ་བོ་མི་རུང་བ་ག་རེ། སྒོག་བཙོང་། ཤ་ཆེན་སོགས་ཟེར་ཡོད་རེད་བ། ཤ་ཆེན་ཟེར་མི་ཤ་ལ་སོགས་པ་དེ་འདྲ་ཡོད་ཟེར་བ། ཤ་ཆེན་སོགས་ནི་ཆོ་གའི་སྒོ་ནས་མི་རུང་བ་དེ་ལག་ཉ་དང་ཚམ་ཚོད་དང་ཞང་ལོ་དང་གཅན་ཚོད་ཀྱི་ཟས་དེ་ཚོ་ཆོ་གའི་སྒོ་ནས་མི་རུང་ཡིན་ཟེར་བ། འོ་དེ་འདྲའི་གང་ཡང་རུང་བ་ཅིག་ཟས་ཅིག་ཡིན་ན་ལྷ་སྐུའི་ཆོ་ག་བྱས་མེད། ལྷ་སྐུའི་ཆོ་ག་བྱས་པ་ལ་ཡིན་ན་མི་ཅིག་ཁོ་ལ་ཅིག་དེ་བུ་ལྷ་སྐུའི་ཆོ་ག་བྱེད་མཁན་གང་ཟག་དེ་ག་བྱིན་ལེན་བྱེད་དགོས་འདུག་བྱས་ཙང་མི་རུང་བ་ཡིན་ན་ཁོ་ལ་བྱིན་ལེན་ཆགས་ཀྱི་མེད་རོ། བྱིན་ལེན་ཆགས་ཀྱི་ཟས་དེ་ལ་རུང་བ་ཚད་ལྡན་ཅིག་དགོས་ཟེར་གྱི་ཡོད་རེད། འོ་ད་དེ་དེ་ཡིན་པ་རེད། རུང་བ་མ་ཡིན་མ་ཡིན་གྱི་ད་དེ་དང་འདྲེས་པ་ལ་ནི་མི་བྱ་བ་ཉིད་དོ། གནས་མ་དག་པའི་བྱ་བ་ཉིད་དོ་ཟེར་ན། ད་དེ་ཅིག་ལྷ་སྐུའི་ཆོ་ག་བྱེད་ནི་དེ་ག་འདྲ་ཅིག་དགོས་ཟེར་ན། གནས་མ་དག་པའི། ཁོ་རང་ཟས་ཕྱི་མ་སྤང་མ་ཚང་གི་ཅིག་ལ་ཟེར་དགོས་རེད། ལྷ་སྐུའི་ཆོ་ག་བྱེད་མཁན་གྱི་དགེ་སློང་གཞན་དག་དེ་ག་འདྲ་ཞིག་དགོས་ཟེར་ན་གནས་མ་དག་པ་ཅིག་དགོས་རེད། ད་ལྟ་གནས་མ་དག་ཟེར་ད་དོན་དག་ཟེར་ན་ཁོ་རང་གི་ཟས་ཕྱི་མ་སྤང་མ་ཚར་བ་ཅིག་དེ་སྤྱི་བཏང་ཡིན་པ་འདྲ་ཡང་དམིགས་བསལ་ཅིག་འདུག་དེར། གནས་མ་དག་པའི་བྱ་བ་ཉིད་དོ། མི་ཟ་བར་རྟག་པར་བྱས་པས་ཀྱང་ངོ་། དེ་ག་རེ་རེད། ད་དེ་དེ་རིམ་འདྲ། མི་ཟ་བ་ཟེར་ཏེ་ད་ཐམས་ཅད་ཀྱི་ལྷ་སྐུའི་ཡོ་བྱད་བྱེད་མཁན་གྱི་གང་ཟག་སྦྱོར་བ་དགེ་སློང་གཞན་དག་སྦྱོར་བ། འོ་དེ་ཟས་ད་ཁོ་རང་མ་ཟ་ཟས་སྟན་གཅིག་ཡིན། སྟན་གཅིག་པ་ཅིག་ད་ཁོ་རང་དེ་གཉིས་ཀོ་ཟས་དེ་མ་གཏོགས་མ་ཟ་མཁན་གང་ཟག་ཅིག་ན་དེ་གི་ལྷ་སྐུའི་ཆོ་ག་བྱེད་དུས་ཆོ་གའི་གི་སྔགས་དེ་འདོན་ན་དེ་འགྲིག་གི་རེད་མ་གཏོགས་གཅིག་གི་ཁོས་ལྷ་སྐུའི་ཆོ་གའི་སྔགས་དེ་འདོན་ཡང་རྒྱུ་ཁོ་རང་གི་ཁམ་གཅིག་གཉིས་ཟ་བྱས་དེ་དགོས་མ་རེད། འདི་དེ་རེད་འདུག་མི་ཟ་བ་ཟེར་ཏེ། ཟས་ཕྱི་མ་མི་ཟ་མཁན་གྱི་དགེ་སློང་ཅིག་ལ་ལྷ་སྐུའི་ཆོ་ག་བྱས་པ་ཡིན་ན། འོ་རྟག་པ་བྱས་པས། དེ་རྟག་པ་བྱེད་ས་དེ་དེ་ཡིན་པ་རེད། ང་ཚོ་ལྷ་སྐུའི་ཆོ་ག་དེ། ཆོས་གོས་ལས་ཀྱང་རྣམ་པར་དག་ནོ་ཟེར་གྱི་བ། རྣམ་དག་གི་ཆོ་ག་ཟེར་གྱི་བ། འོ་དེ་ནང་བཞིན། ཡ་དེ་ག་རེ་ཟེར། མི་ཟ་བར་རྟག་པར་བྱས་པས་ཀྱང་ངོ་ཟེར། ལྷ་སྐུའི་ཆོ་ག་བྱེད་མཁན་དེར་ག་འདྲ་ཅིག་དགོས་ཟེར་ན་ད་ཅི་གནས་མ་དག་པ་ཅིག་དགོས་ཟེར་སོང་ཨ། དེ་ནི་ད་ག་རེ་ཟེར་དེ་མིན་པ། དཔེར་ན་ད་ག་ན་ང་ཚོ་ད་ཅི་གཅིག་པོ་སོ་སོ་གི་ལྷ་སྐུ་སྤང་བྱ་ཟ་མཁན་གྱི་སྤང་མཁན་དེ་སྤངས་པའི་ཚད་ཅིག་བཤད་སོང་། སོ་སོའི་ཟས་བྱིན་ལེན་བྱས་ནས་དེ་ནས་ད་ཟ་གི་མིན་ཟེར་བའི་གནས་དེ་ལ་ཡར་ལྡང་སོང་ན་ཟས་དེ་བཏང་ས་རེད། ཡང་བག་ཅིག་ཅིག་མ་ཁྱོད་ཁུ་སོང་ཟེར་འདྲ་བོ། ཁྱོད་རང་ཟ་ཡོད་ཟེར་འདྲ་བོ་དེ་འདྲ་ཟེར་ན་ཟས་གནས་བཏང་བར་ཟེར་སོང་། འོ་ད་ཅིག་གི་ད་ལྷ་སྐུའི་ཡོ་བྱད་བྱེད་མཁན་དེ་དེ་འདྲ་ཅིག་མ་ཡིན་པ་ཅིག་དགོས་རེད་ཟེར་གྱི་ཡོད་རེད། གནས་བཏང་མ་ཚང་གི་ཅིག་ད་ཡིན་ན་མིན་ཅི་ཡང་ན་དེ་ཁྱད་པར་ཡོད་རེད་ཟེར་དེ་དགོས་མ་རེད། ག་རེ་ཟེར་ན་ཁོ་རང་ད་ཟས་གཅིག་ཟ་ཚང་མཁན་ད་དེ་རིང་ཉིན་གུང་དེ་མ་གཏོགས་མི་ཟ་མཁན་ཅིག་ཡིན་ན་དེ་གི་ནི་ད་ག་ད་རྣམ་དག་གི་ཆོ་ག་ཟེར་རེད། ལྷ་སྐུའི་ཡོ་བྱད་ཆོ་ག་དེ་རྐྱང་པ་བྱས་ན་ཡང་འོ་དེ་ཡ་དེ་ནི་ད་ནི་དེ་ལྷ་སྐུའི་ཡོ་བྱད་ཆོ་ག་བྱེད་མཁན་གྱི་གང་ཟག་དེ་གོ་ཆོད་ཡོད་རེད། གནས་མ་བཏང་གི་ཟེར་མཁན་དེ་ད་ཁོ་གཉིས་དོན་མཐུན་འདྲ་པོ་ཆགས་ཡོད་རེད། འོ་ད་དེ་ཡོད་ཟེར་གི་གནས་བཏང་ཚང་གི་སོ་སོའི་ཟས་ཕྱི་མ་མ་ཚང་གི་ཅིག་ཡོད་ན་དེ་གི་ལྷ་སྐུའི་ཡོ་བྱད་བྱས་ན་ཆགས་ཀྱི་ཡོད་ཟེར། འོ་དེ་ཡིན་ས་རེད་འདི། འོ་ཡ། དེ་ན་དེའི་དོན་དག་དེ་འདི་ཟེར་འདུག་འདི་ལས་གཞན་པའི་ཟེར། འདི་ལས་གཞན་པ་ཟེར་ད་ལྟ་དེ་གནས་མ་བཏང་བ་དེ་ཡིན་ཟེར་སོང་། དེ་འདི་ལས་གཞན་པའི་ཟན་མི་ཟའོ་ཞེས་མི་ཟ་བར་རྟག་པར་བྱས་པས་ཀྱང་ལྷག་པར་བྱའོ། འོ་དེ་རེད། འོ་དེ་དགོས་མ་རེད། ཁོས་གནས་བཏང་ཚར་ནས་ནི་སྤང་བྱ་ཟ་དགོས་དགོས་རེད་བ། དེ་སྤང་བྱ་ཟ་དུས། ད་ཁོས་བྱས་ཙང་ཁོས་ཟ་ཡག་གི་གནས་དེ་བཏང་ཚར་བ། གནས་བཏང་ཚར་ནས་ད་ཡང་བསྐྱར་ཟ་དགོས་དགོས་ན་ལྷ་སྐུའི་ཆོ་ག་བྱེད་དགོས་རེད་བ། འོ་ལྷ་སྐུའི་ཆོ་ག་བྱེད་མཁན་དེ་ག་འདྲ་ཅིག་དགོས་ཟེར་ན་གནས་མ་བཏང་བ་ཅིག་དགོས་རེད། གལ་སྲིད་གནས་མ་བཏང་གི་མ་ཡིན་ཁོ་གནས་བཏང་ཚར་བ་ཅིག་ཡིན་ན་ཁོས་ག་རེ་བྱེད་དགོས་ཟེར་ན་ཟས་ཕྱི་མ་མ་ཟ་མཁན། དེ་འདྲ་ཅིག་གི་རྩར་ད་ཁོ་རང་ལྷ་སྐུའི་ཡོ་བྱད་བྱས་ན་འགྲིག་ཡོད་རེད་ཟེར། ཁོས་དེ་ཆོ་ག་དེ་འདོན་མ་གཏོགས་ཁོས་ཡང་བསྐྱར་དེ་ཁམ་གཉིས་གསུམ་དེ་འདྲ་ཟ་དགོས་མ་རེད་ཟེར། དེ་རེད་འདུག་མི་གསལ་བ་བརྟག་པ་བྱེད་པ་བྱེད་པས་ཀྱང་ངོ་ཟེར་ཏེ། གསོལ་བས་བྱ་བ་ཉིད་དོ་ཟེར་དོ། འོ་དེ་ཉིད་དུ་ཟེར་དེ་དེ་རེད་ད། ཁོ་རང་ད་འདི་ལྷ་བུའི་ཆོ་ག་བྱེད་ཡག་གི་གསོལ་བ་ཟེར་དགོས་རེད་དེ། ཆོ་ག་དེ་གཅིག་པོ་གི་བྱས་ན་འགྲིག་རེད་མ་གཏོགས། ཁམ་གཅིག་གཉིས་ཟ་བ་དེ་དགོས་ཀྱི་མ་རེད། ཡ་དེ་གར་གསོལ་བས་བྱ་བ་ཉིད་ཡིན་ནོ་ཟེར་ཏེ། ལྷ་བུའི་ཆོ་ག་བྱེད་མཁན་དེ་གི་ཡིན་ན་མ་གཅིག་ལྷ་བུའི་ཆོ་ག་བྱེད་མཁན་དེ་གི་ཁོས་བལྟས་ཅིག་ཟ་ནས་ཡིན་ན་མ་གཅིག་ལྷག་མ་ཅིག་བཟོ་དགོས་རེད་ཟེར་ན། འོ་དེ་བཟོ་དགོས་མ་རེད། གསོལ་བ་ཟེར་དེ་ད་ཆོ་ག་དེ་རྐྱང་པ་བྱས་ན་འགྲིག་གི་རེད། ཟས་ཕྱི་མ་སྤང་ཚང་གི་དེ་ཡིན་ན། དེ་འདྲའི་ཆོ་ག་དེ་འདོན་ཙང་ད་ཟས་དེ་ཁྱོད་རང་གི་རེད་སོང་། ད་ཁྱོད་རང་ཁྱེར་སོང་ཟེར་ནས་ལོངས་སྤྱོད་ཤོག་འདྲ་པོ་ཟེར་སོང་ན་དེ་ལྷ་བུ་གོ་ཆོད་འགྲོ། ཡིན་རྒྱུ་ད་ལྷ་བུའི་ཆོ་ག་འདོན་ཚིག་ཅི་ལྟར་འདུག་བ་འདི་ན། རིན་ཆེན་ནང་ལ་བཀོད་བཞག་འདི་ནོ། ཚེ་དང་ལྡན་པ་དགོངས་སུ་གསོལ་ཟེར་བཞག་འདི་ལྷ་བུའི་ཆོ་ག་བྱེད་པའི་ཆོ་ག་དེ། ད་དགེ་སློང་ཟས་ཕྱི་དྲོའི་ཁ་ཟས་སྤང་མེད་མཁན་ཅིག་ཟ་འགྲོ། ད་རྒན་པ་ཡིན་ན་ཕྱག་གསུམ་འཚལ། ཡང་གཞོན་པ་ཡིན་ན་ཐང་ཤེས་གསུམ་བྱས། དེ་ནས་ཚེ་དང་ལྡན་པ་དགོངས་སུ་གསོལ། བདག་དགེ་སློང་མིང་འདི་ཞེས་བགྱི་བ། ཚེ་མ་ཚད་ལགས་ཤིང་། དེ་སྲིད་མི་འདྲ་ཚེ་སྲིད་དེ་ད་ང་ཚོས་ཟ་མ་རུང་བའི་ཟས་ཅིག་རག་སོང་ཟེར་ཅིག་ད་ཁོས་ཟས་ལྷག་མ་དེ་གིས་ཟ་མ་རུང་བ་ཞིག་རེད་ཟེར་བ། ཨོ་ཡ། ཚེ་མ་ཚད་ལགས་ཤིང་སྤངས་ཏེ། དེ་ངས་སྤངས་པ་ཡིན་ཟེར་ད། ཡོངས་སུ་རྫོགས་ཤིང་མཐར་ཐུག་པར་བགྱི་བ་ལས། ད་ང་ཚོ་དེ་སྲིད་མི་འདྲ་ཟ་ཡ་ནི་པ་ད་མ་ཟ་ཟིན་པ་ཐག་རབ་བཅད་ཚར་ཡིན་སྲིད་མི་འདྲ། མཐར་ཐུག་པར་བགྱི་བ་ལས། ནི་བཅའ་བ་དང་བཟའ་བ་རྙེད་ཅིང་། འཚལ་བ་འཚལ་ན། འཚལ་བ་ཟེར་དེ་ད་ཡོ་བྱད་ཁོ་རང་ལ་གོ་ནས་དེ་འཚལ་ན་ཟེར་དེ་ང་ལ་ཡོད་ན། ལྷ་བུ་བགྱིས་ཏེ་བདག་ལ་སྩལ་དུ་གསོལ། དེ་ཁྱེད་རང་གི་ལྷག་མ་བཟོས་ནས་ང་ལ་ཚུར་གནང་རོགས་ཞེས་ཟེར། འོ་དེ་བཞི་ལན་གཅིག་བརྗོད། ཆོ་ག་དེ་གཅིག་མ་བརྗོད་དགོས་མི་འདུག་ད་དེ་བརྗོད་ཚར་སོང་ན་ནི་གཅིག་པུ་དེ་གི་ད་ང་ཕྱི་རུ་ཟས་སྤངས་མེད་ན་དེ་ནི་ཁམ་གཅིག་གཉིས་ཟ་ད་འདི་ཚུར་སྤྲད་དགོས་འདུག་ཕྱི་རུ་ཟས་སྤངས་ཚར་གི་ཅིག་ན་ད་འདི་ཁྱེད་རང་གི་རེད་ཟེར་ཁྱེད་རང་གི་ཞུས་ཤིག་ཟེར་ནས་ལབ་སོང་ན་ལྷ་བུའི་ཆོ་ག་གོ་ཆོད་འགྲོ་བ། དེ་ནི་ཁོས་ཟ་སོང་ན་སྤངས་ས་ཟ་གི་ཉེས་པ་དེ་ཁྱེར་འགྲོ་ཡི་ས་རེད། དེ་ཡང་གཅིག་པུ་ཡིན་དགོས་དགོས་ད། ཉིན་གུང་གུང་མ་ཡོལ་ཅིག་དགོས་ཀྱི་ཡོད་ས་རེད། ཉིན་གུང་ཡོལ་སོང་ན། ད་ཕྱི་དྲོ་ཁ་ཟས་ཟ་ཡི་ཉེས་པ་སྐྱེ་དགོས་རེད་བ། སྤང་ས་ཟ་ཡི་ཉེས་པ་སྐྱེ་གི་མེད་ན་ལ་ཕྱི་དྲོ་ཁ་ཟས་ཟ་ཡི་ཉེས་པ་སྐྱེ་གི་རེད། དེ་མ་ཚད་གཅིག་པུ་ཆགས་མ་རེད་བ། དེ་ལ་བྱིན་ལེན་ཡང་ཆགས་མ་རེད་བ་ད། རེད་བ། འོ་ད་དེ་འདྲ་ཟིན་པ། གར་སོང་ཟེར་ཡ། ཁྱོད་ཀྱིར་གྱུར་གྱིས་ཞུས་ཤིག་ཅེས་བྱ་བའི་ཚིག་སོ། ད་འདི་ཟེར་ཏེ་ལྷ་བུའི་ཆོ་ག་བྱེད་ཚེ་ད་འདི་ཁྱེད་རང་རེད་ཞུས་ཤིག་ཟེར་ཏེ་མི་འདྲ། ད་ང་ཚོ་མ་ཁྱེར་ཟེར་ཡང་འདྲ་ལོངས་སྤྱོད་ཟེར་ཡང་འདྲ་མི་འདྲ། ཁ་ཅིག་ནི་ཅི་བདེར་གསོལ་ཞིག་ཅེས་ཀྱང་ཞུས་སོ། དེ་འདུལ་བའི་གཞུང་ཁ་ཤས་ནང་ལ་ཡ། འདི་ཁྱོད་རང་གི་རེད་ཟེར་ཞུས་ཤིག་ཟེར་མ་ལབ་པ་བྱས། ད་ཅི་བདེར་གསོལ་ཞིག་ཁྱོད་རང་ག་ཚོད་དགོས་དགོས་ཟ་ཤོག་ཟེར་ནས་དེ་འདྲ་ལབ་ན་འགྲིག་རེད་ཟེར་ནས་གསུངས་བཞག་ཟེར། དེ་ཁ་ཅིག་མི་བདེ་བའི་སྐད་ཆ་མེད་མི་འདྲ། འདུལ་གཞུང་ཁ་ཤས་ནང་དེ་འདྲ་བཤད་བཞག་ཟེར། ཁམ་གཉིས་སམ་གསུམ་ཟོས་ནས་སོ། ད་ཅིག་ཕྱི་དྲོ་ཟས་སྤངས་མེད་གི་དེ་ན། ཁམ་ཟེར་དུས་ཁམ་ཟེར་དུས་ཁ་ཟེར་རོ་ཁ། ཁ་གང་ཐོག་བྱས་ཟ། དེ་ནི་ལྷག་པོ་བྱེད་དགོས་ས་རེད། ཁམ་གཉིས་སམ་གསུམ་ཟོས་ནས་སོ། བྱ་བ་བཏང་བས་ནི་བཟའ་བར་མི་བྱའོ་ཟེར་དང་། ད་ཅི་ལྷ་བུའི་ཆོ་ག་བཏང་གི་དེ་ཁོ་རང་ཟ་ཡག་གི་ད་དེ་བཏང་ཚར་ཡིན་ན་ཁོ་རང་གི་ཟ་མ་ཟ་བཟའ་བར་མི་བྱའོ་ཟེར། དེ་ཟ་ཁ་བྱས་ན་ནི་གཅིག་པུ་ལ་ལྷག་སྤང་ས་ཟ་ཡི་ཉེས་པ་དེ་འཁེལ་གི་ཡོད་ན་ཡང་ཁོ་རང་ཡང་སྤང་ས་ཟ་ཡི་ཉེས་པ་སྐྱེ་འོང་ར། ད་ག་ན་ཅི་མེད་ཅི་ཡོང་རེད་འོང་གི་རེད་ཡོད་རོ་དེ། ལྷག་པོ་བྱས་པ་གཞན་གྱིས་བཟའ་བར་བྱའོ། ད་ལྷག་པོ་བྱས་ཚར་གི་དེ་ནི་གཞན་དགེ་སློང་གཞན་དེ་ཕྱིས་ཟས་ཕྱིས་སྤངས་ཚར་གི་ལ་བཟའ་བར་བྱའོ། ད་ཤེས་གཙོ་བོ་ས་རེད། ད་དེ་ཟས་དེ་ཟའོ་བསམ་གི་དེ་ནི་འདུ་ཤེས་གཙོ་བོ། སྤངས་པ་ཉིད་དང་ལྷག་པོ་མ་བྱས་པ་ཉིད་དག་ལའོ། ད་སྤང་ས་ཟ་ཡི་སྤང་ས་ཟ་ཡི་ད་ལྟུང་བྱེད་ཀྱི་དངོས་གཞི་རབ་དེ་ག་འདྲ་སྐྱེ་གི་ཡོད་ཟེར་ན། ཟས་སྤངས་པ་ཉིད་ཡིན་པ་དང་ལྷག་པའི་ཆོ་ག་མ་བྱས་པ་ཉིད་ཡིན་པ་ཟ་ན་རེ་ནི་སྐྱེ་གི་རེད་ས་རེད། དག་ལའོ། ཨ་ནི་མཐར་ཐུག་རབ་དེ་ག་རེ་ཟེར་ན་ཟོས་ནའོ། ད་ཁ་ནང་སླེབས་པ་ཙམ་གཅིག་མེད་མི་རོ་མིད་པ་ལ་མ་མིད་དགོས་ཀྱི་རོ། ཟོས་ནའོ། ཟས་ཙམ་མོ། ཟས་ཙམ་མོ། རྟེན་བཅས་པའི་ཟས་ཀྱི་ལྟུང་བྱེད་དོ། ཟས་ཙམ་མོ་ཟེར་ག་རེ་ཡིན་ད། ཟེར་བྱ་ད་ག་ན། དུས་རུང་གི་བཟའ་བ་དང་བཅའ་བ་ཙམ། མ་དེ་ལ་ཅིག་ང་ཚོ་མ་ཟ་ན་ཟས་ཡིན་པ་ཙམ་ཡིན་འགྲིག་གི་རེད་མ་གཏོགས་ཅིག་ཟས་ཁྱད་པར་ཅན་འདྲ་བ་དེ་འདྲའི་གོ་དགོས་རེད་པས་ཟེར་ན། སྤང་ས་ཟ་བ་དེར་བ་དེ་མི་དགོས་ཟེར་བཞག་ཡ། ད་སྟན་གཅིག་པའི་ཟས་ཀྱི་ལྟུང་བྱེད་དོ། ད་འདི་ལ་ནམ་རྒྱུན་ཅི་ན་ང་ཚོ་ག་ས་སྤང་ས་ཟ་ཡི་ལྟུང་བྱེད་ཟེར་ཡོད་རེད་བ། འོ་འདི་སྟན་གཅིག་པའི་ཟས་ཟ་ཡི་ལྟུང་བྱེད་ཟེར་ཡོད་ཟེར་བ། སྟན་གཅིག་པའི་ཟས་ཀྱི་ལྟུང་བྱེད་དོ། ཨ་ལས་ད་ང་ཚོ་དུས་ཚོད་ཡོད་ཀྱི་ད་འདི། སྤང་ས་སྟོབ་པ་དེ་དག་གཏོང་བ་གར་དེ་ཅི་ཚན་བཞི་པ་རེད་པ། རེད། བཞི་པའི་ནང་ལ་ད་གཏོང་བ་ཁོ་རང་གྲངས་ཀ་ག་ལ་ཡོད། ཡང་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 དང་ནི་འདུག་གནས་ཀྱི་ཆད་དང་བཅའ་དང་བཅའ་དང་ད་ལྔ་པ་དེ་རེད་པ། ད་དེ་རྩ་བ་རག་གཉིས་པ་དེ་རག་ཁོའི་རྩ་བ་ཁ་ཁ་རེད་ད་ཅེས་བསྟན་དེ་རེད། ད་གང་ཟག་བསྟེན་པ་ང་ཚོ་སྤང་ས་སྟོབ་པའི་གི་ལྟུང་བ་ཟེར་མཁན་དེ་ཁོ་རང་ངོ་བོ་དེ་ཡིན་པ། ག་ས་དགེ་སློང་ད་དགེ་སློང་གི་ཟས་ད་ད་རེས་ཟས་འདི་མ་གཏོགས་མ་ཟ་ཟེར་ནས་ཟས་ཕྱི་མ་སྤངས་ཚར་གི་ཅིག་ཨ་རེད། ཟས་ཕྱི་མ་སྤངས་ཚར་གི་དེ་ལ་ཡ་ནི་དགེ་སློང་གཞན་དག་ཅིག་གིས་ནི་ཁོ་ཅིག་ལྷག་པའི་ཡུལ་ཅན་འདྲ་པོ་ད་དེ་འདྲ་མ་བྱས་པ་ཞིག་ཁྱོད་རང་འདི་ཟ་ཤོག་ཟེར་ནས་ཁོ་ལ་སྤྲད་པ་དེ་ལ། ཁོ་ལ་སྤྲད་ནི་དེ་སྤྲད་ནས་གཅིག་པུས་ལེན་སོང་ན་ནི་སྤང་ས་སྟོབ་པ་རེད། སྤང་ས་ཟ་བ་ཟེར་དུས་སོ་སོའི་གི་ཟས་སྤངས་ཚར་ནས་ཡང་བསྐྱར་ལྷག་པའི་ཡུལ་ཅན་མ་བྱས། ཁྱོད་རང་ཟས་འདི་ཟ་ཤོག་ཟེར་ནས་ཁོ་ལ་སྤྲད་སོང་ན་སྟོབ་པ་ཟེར་ག་རེད། འོ་དེ་རེད། རེད་རེད་རེད། ཁོ་ལ་ཟས་ཕྱི་མ་ཟ་གི་ཟ་གི་མེད་ཟེར་ནས་ཟས་ཀྱི་གནས་བཏང་བ་ཟེར་གནས་བཏང་སྟངས་དེར་མང་པོ་འདུག་ཟས་ཟ་ད་ཟས་འདི་ཟ་གི་མེད་ཟེར་དེ་ནས་གནས་དེ་བསྟན་དེ་ནས་ཡར་ལངས་པ་འདྲ་པོ་དང་། ད་ང་ཟ་གི་མེད་ཟས་དེ་ཁྱོད་རང་གིས་ཟ་ཤོག་ཟེར་དེ་འདྲ་ལབ་པ་འདྲ་པོ་དང་། ནི་ཟས་ཁོང་གི་དེ་ལ་ནི་མར་ཁུར་ཤོག་ཟེར་འདྲ་པོ་དང་། དེ་འདྲ་ཅིག་པ་གནས་བཏང་སྟངས་དེ་གི་ས་མང་པོ་ཞིག་འདུག་འོ་དེ་འདྲ་བཏང་ཚར་མཁན་དགེ་སློང་དེ་ལ་སྟོབ་སོང་ན། འོ་སྤང་ས་སྟོབ་པ། འོ་དེ་རེད། སྟོབ་ནའོ་ཟེར་ན་རྩ་བ་དེ་རེད། སྟོབ་ནའོ་ཟེར། འོ་སྤང་ས་སྟོབ་པའི་ལྟུང་བ་དེ་ག་རེ་སྐྱེ་གི་རེད་ཟེར་ན་ཁོ་སྤངས་ཚར་མཁན་དེ་ལ་ནི་ཟས་དེ་སྟོབ་ན་ནི་སྐྱེ་གི་རེད། སྟོབ་ནའོ་ཟེར། ཨ་ན་སྟོབ་ས་དེ་དགེ་ཚུལ་འདྲ་པོ་དང་གང་བྱུང་མང་བྱུང་ར་རེད་པས་ཟེར་ན་དགེ་སློང་ལའོ་ཟེར། ཨ་རེད། དགེ་ཚུལ་གྱི་དགོངས་འཆར་དེ་བྱེད་དགོས་ཀྱི་ཡོད་རེད་དེ་དགེ་ཚུལ་ལ་ཡང་